From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་གསན་མཁན་རྒྱ་ཆེའི་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་ཞིང་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་གྱི་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145་བོད་ཟླ་3་པའི་ཚེས་5་དང་། སྤྱི་ལོ་2018་ལོའི་ཟླ་བ་4་པའི་ཚེས་20་ཉིན་གྱི་ང་ཚོའི་སྔ་དྲོའི་ལས་རིམ་དེ་གུས་པ་བསྟན་འཛིན་ལྷུན་གྲུབ་ཀྱིས་འགོ་འཛུགས་ཞུ་གི་ཡོད། ད་རང་གི་ལས་རིམ་ཁོངས་སུ། བོད་ཀྱི་བང་ཆེན་ཚགས་པར་འདོན་སྤེལ་གནང་ནས་ལོ་ངོ་15་འཁོར་བ་དང་བསྟུན། དྲ་རྒྱ་དང་ཨེབ་བམ་ཁ་པར་གྱི་མཉེན་ཆས་གསར་པ་དབུ་འབྱེད་གནང་སོང་། ཌེན་མཱག་གི་བདེ་འཇགས་ཉེན་རྟོག་ལས་ཁང་གིས་བོད་དོན་ལས་འགུལ་བར་དགོངས་སེལ་ཞུས་པ་དང་སྦྲགས་གུན་གསབ་སྤྲད་རྒྱུ་བྱུང་ཡོད་པ། རྒྱ་ནག་གི་འབར་རྫས་འབར་གཏོར་གྱི་གནམ་གྲུས་ཐའེ་ཝན་གྱི་མཚོ་ཐོག་ཏུ་འཕུར་སྐྱོད་བྱས་ཡོད་འདུག། ཕྱི་ལོ་1978་ལོར་སྲོག་འཛིན་རླུང་མེད་པར་གངས་རི་ཇོ་མོ་གླང་མ་འཛིན་མཁན་གྲགས་ཅན་རུ་ཁག་གིས་བལ་ཡུལ་ལ་ཕྱིར་བསྐྱོད་པ་ཡིན་པ། མ་འོངས་པར་རྒྱ་ནག་གི་ཕྱི་འབྲེལ་མི་སྣར་འགྱུར་རྒྱུའི་སློབ་ཕྲུག་ཚོར་ང་ཚོ་དང་ཁོང་ཚོ་ཅེས་ཁྱད་པར་འབྱེད་རྒྱུ་གལ་ཆེན་པོ་ཡིན་པའི་སྦྱོང་བརྡར་སྤྲོད་ཀྱི་ཡོད་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་པད་མ་བདེ་ཆེན་ལགས་དང་ཀུན་བཟང་རིག་འཛིན་ལགས་གཉིས་ཀྱིས་ལྷན་རྒྱས་ཚོར་ད་རང་ཞོགས་ཀས་ཀྱི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གནང་རེད། གསན་མཁན་རྣམ་པ་ཚོ་ལ་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་གི་གསར་འགྱུར་ཞུ་རྒྱུའི་ཐོག་མར། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡ་ནང་བཀག་ཉར་བྱས་པའི་ཨ་རི་བ་དང་དེ་བཞིན་བྱང་ཀོ་རི་ཡས་བཙན་ཁྲིད་བྱས་པའི་ཉི་ཧོང་བ་དེ་དག་གློད་གྲོལ་གྱིས་རང་ཡུལ་ལ་ལོག་ཐུབ་པ་ཡོང་ཐབས་ལ་འབད་བརྩོན་ཡོད་རྒུ་རྩལ་སྤྲུགས་བྱེད་རྒྱུའི་ཆོད་སེམས་བརྟན་པོ་ཡོད་རེད་ཅེས་ཉི་ཧོང་ནང་གི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་ཝེ་ལིམ་ཧེ་ག་ཏི་ཡིས་བརྗོད་ཡོད་པ་རེད། གཞུང་ཚབ་པ་ཁོང་གིས་གནད་དོན་འདི་ནི་ཧ་ཅང་ཚོར་སླ་བའི་གནད་དོན་ཞིག་ཡིན་པ་དང་། དེའི་ཐད་ལས་དོན་བྱེད་རྒྱུར་འབྲེལ་ཡོད་འགོ་ཁྲིད་གཉིས་ཀས་ཧ་ཅང་གལ་འགངས་ཆེ་ཤོས་ཀྱི་ལས་དོན་ལ་བརྩི་གི་འདུག་ཅེས་བརྗོད་འདུག། གོང་ཞུས་ཀྱི་གནས་ཚུལ་དེ་ནི་གཟའ་ལྷག་པའི་ཉིན་སྲིད་འཛིན་ཌོ་ནལ་ཊམ་དང་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བྷེ་རྣམ་གཉིས་ཨ་མི་རི་ཀའི་ཕ་ལོ་རི་ཌའི་མངའ་སྡེའི་ནང་ཡོད་པའི་སྲིད་འཛིན་ཊམ་གྱི་ཕ་གཞིས་མཱ་ར་ལ་གོ་ནང་ལ་མཇལ་འཕྲད་བྱུང་བའི་རྗེས་ཁ་པར་ཐོག་བརྗོད་པའི་གནས་ཚུལ་ཞིག་ཡིན་པ་རེད། དེ་དང་ཕྱོགས་མཚུངས་ཉི་ཧོང་གི་སྲིད་བློན་དེ་ཡིས་སྐུ་ཞབས་ཊམ་གྱིས་ཁོང་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཐུག་འཕྲད་བྱེད་འཆར་ཡོད་པ་དེའི་སྐབས་སུ་བྱང་ཀོ་རི་ཡས་བཙན་ཁྲིད་བྱས་པའི་ཉི་ཧོང་བ་དེ་དག་གི་གནད་དོན་ཐད་ལ་གླེང་སློང་གནང་རྒྱུའི་ཁས་ལེན་གནང་ཆོག་ཅེས་གསུངས་འདུག། སྐུ་ཞབས་མི་གུལ་ཌའིས་ཀ་ནལ་ལགས་ཁྱུ་པ་ཡི་སྲིད་འཛིན་ལ་བསྐོ་འདེམས་བྱུང་བ་དེ་ལོ་ངོ་60འི་རྗེས་སུ་ཡུལ་དེའི་ནང་ཀ་སི་ཀྲོ་ཡི་ནང་མི་མ་ཡིན་པ་ཞིག་ཡུལ་དེའི་སྲིད་འཛིན་ཆགས་པ་ཐོག་མ་དེ་ཡིན་པ་རེད། དེ་ཡང་ཁྱུ་པ་གཞུང་གཉེར་གསར་ཁང་གིས་གནས་ཚུལ་སྤེལ་གསལ་ལ་གཞིགས་ན། ལོ་ན་57་སོན་པའི་སྐུ་ཞབས་ཌི་ཡས་ནི་ཡུལ་དེའི་སྲིད་འཛིན་གྱི་འོས་མི་གཅིག་པུ་དེ་ཡིན་པ་དང་། ཁོང་གིས་འབྱུང་འགྱུར་ལོ་ངོ་ལྔའི་རིང་ཡུལ་དེའི་སྲིད་འཛིན་གྱི་འོས་འགན་འཁུར་རྒྱུ་ཡིན་པའི་གནས་ཚུལ་སྤེལ་ཡོད་པ་རེད། སྐུ་ཞབས་ཌའིས་ཀེ་ནལ་གྱིས་ལས་དུས་སྐབས་སུ་ཡུལ་དེ་ནང་འགྱུར་བ་གཞི་རྒྱ་ཆེ་བ་གང་ཡང་ཡོང་རྒྱུའི་རྣམ་པ་མེད་པ་དང་། སྲིད་འཛིན་གྱི་དམ་འབུལ་བཞེས་མ་ཐག་སྐུ་ཞབས་ཌི་ཡས་ཀ་ནལ་གྱིས་གསུངས་དོན་ལ། སྲིད་འཛིན་ཟུར་པ་ཀ་སི་ཀྲོ་ཡིས་སྤྱི་ཚོགས་རིང་ལུགས་ཀྱི་གསར་བརྗེའི་ལས་འགུལ་ཁག་མུ་མཐུད་རྒྱུན་འཁྱོངས་བྱ་རྒྱུ་ཁས་ལེན་བྱས་ཡོད་པ་རེད། སྐུ་ཞབས་ཌི་ཡས་ཀྱིས་གསུངས་དོན་ལ། མི་མང་གི་ཡིད་ཆེས་དེ་ནི་གནས་སྟངས་ཛ་དྲག་ཆེ་བའི་སྐབས་སུ་ཁྱུ་པ་ཡི་གསར་བརྗེའི་ལས་འགུལ་དེ་རྒྱུན་འཁྱོངས་བྱ་དགོས་པ་དེ་རེད་ཅེས་ནན་བརྗོད་བྱས་ཡོད་པ་རེད། དེའི་གོང་ཁོང་ཡུལ་དེའི་སྲིད་འཛིན་གཞོན་པའི་ཐུགས་འགན་བཞེས་ཡོད་པ་དང་། སྤྱི་ཚོགས་གནད་དོན་ཐད་ཁོང་གི་ལྟ་བ་གུ་ཡངས་པ་འཛིན་མཁན་ཞིག་ཡིན་པའི་ཚོད་དཔག་བྱེད་བཞིན་ཡོད་པ་དང་། ཡུལ་དེའི་དཔོན་རིགས་མང་པོའི་ཁྲོད་ནས་ཁོ་པ་མང་མོས་ཀྱི་མོས་མཐུན་ཆེ་བའི་མི་སྣ་ཞིག་ཆགས་ཡོད་པ་གནད་དོན་དཔྱད་ཞིབ་པས་ཚོད་དཔག་བྱེད་ཀྱི་ཡོད་པ་རེད། ད་ཆ་ལོ་ན་86་སོན་པའི་ཡུལ་དེའི་སྲིད་འཛིན་ཟུར་པ་སྐུ་ཞབས་ར་ཨོལ་ཀ་སི་ཀྲོ་ཡིས་ལོ་ངོ་10འི་སྲིད་འཛིན་གྱི་ཐུགས་འགན་བཞེས་པའི་རྗེས་ཁོང་གི་ལས་གནས་ནས་དགོངས་པ་ཞུས་ཡོད་པ་དང་། 1959འི་ཁྱུ་པའི་གསར་བརྗེའི་ལས་འགུལ་ནས་འགོ་བཙུགས་ཀྱིས་ཁོང་གི་བུ་སྤུན་ཆེ་བ་ཧྥི་ཌེལ་ཀ་སི་ཀྲོ་ཡིས་ཡུལ་དེའི་སྲིད་བློན་དང་སྲིད་འཛིན་གྱི་ཐུགས་འགན་བཞེས་ཡོད་པ་དང་། ཁོ་པ་2006་ལོར་རྐྱེན་ལམ་དུ་ཕྱིན་ཡོད་པ་རེད། གནད་དོན་དཔྱད་ཞིབ་པ་མང་པོ་ཞིག་གིས་གསུངས་དོན་ལ། གཞི་རྐང་ཡུལ་དེའི་མི་རབས་གཞོན་པ་ཚོས་འགོ་ཁྲིད་ཀྱི་ལས་འགན་འཁུར་བཞིན་ཡོད་ན་ཡང་། ར་ཨོལ་ཀ་སི་ཀྲོ་གཙོས་པའི་གསར་བརྗེ་ལས་འགུལ་བ་རྒན་པ་ཚོས་དབང་ཆ་མུ་མཐུད་དམ་འཛིན་བྱེད་རྒྱུ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ལྷག་པར་དུ་སྐུ་ཞབས་ཀ་སི་ཀྲོ་ཡིས་ཡུལ་དེའི་ཆེས་དབང་ཤུགས་ལྡན་པའི་དམར་ཤོག་ཚོགས་པའི་འགོ་ཁྲིད་ནས། འགོ་ཁྲིད་ཀྱི་ལས་འགན་མུ་མཐུད་བཞེས་ཀྱི་ཡོད་པ་རེད། སྐུ་ཞབས་ར་ཨོལ་ཀ་སི་ཀྲོ་དམར་ཤོག་ཚོགས་པའི་དྲུང་ཆེ་དང་པོ་དེ་ཡིན་པའི་ཆ་ནས། ཡུལ་གྱི་མ་འོངས་མདུན་ལམ་དང་འབྲེལ་བའི་ཐག་གཅོད་ཁག་ཁོང་གིས་མུ་མཐུད་གནང་གི་རེད་ཅེས་དང་། ཁྱུ་པ་མི་མང་ལ་ཁོང་མུ་མཐུད་དགོས་གལ་ཆེན་པོ་ཡོད་རེད་ཅེས་སྐུ་ཞབས་ཌའིས་ཀེ་ནལ་གྱིས་གསུངས་ཡོད་པ་རེད། ཨ་མི་རི་ཀའི་དམག་དོན་ལས་ཁུངས་པེན་ཊ་གོན་གྱི་གཞུང་འབྲེལ་མི་སྣས་བརྗོད་ཡ་ལ། ད་ལྟའི་ཆར་སི་རི་ཡའི་དམག་དཔུང་གིས་རྫས་འགྱུར་གོ་མཚོན་གྱི་གཏོར་རྒོལ་ཞིག་བྱེད་འཆར་ཡོད་པའི་རྟགས་མཚན་གང་ཡང་མི་འདུག་འོན་ཀྱང་ང་ཚོས་ཧ་ཅང་གཟབ་ནན་ཐོག་ལྟ་སྲུང་བྱེད་བཞིན་ཡོད་ཅེས་བརྗོད་ཡོད་པ་རེད། གོང་ཞུས་ཀྱི་གཏམ་བཤད་དེ་ནི་འདས་པའི་གཟའ་སྤེན་པའི་ཉིན་ཨ་མི་རི་ཀ་དང་མཉམ་དུ་མཐུན་ཕྱོགས་ཧྥ་རན་སི་དང་དབྱིན་ཡུལ་བཅས་ཀྱིས་སི་རི་ཡ་ཐོག་ལ་མེ་ཤུགས་འཕུར་མདེལ་གྱི་གཏོར་རྒོལ་བྱས་པའི་རྗེས་ལ་བརྗོད་པ་ཞིག་ཆགས་ཀྱི་ཡོད་པ་རེད། ཡང་ཉེ་ཆར་སི་རི་ཡར་མེ་ཤུགས་འཕུར་མདེལ་གྱི་གཏོར་རྒོལ་ཚབས་ཆེན་དེ་དག་ནི་སི་རི་ཡ་ཡིས་ཟླ་བ་འདིའི་འགོ་སྟོད་དུ་སྒྲོ་མ་ས་གནས་ནང་ལ་མི་མང་ཐོག་ལ་རྫས་འགྱུར་གོ་མཚོན་བེད་སྤྱོད་བྱས་ཏེ་མི་གྲངས་བཅུ་ཕྲག་འགའ་ཤས་ཤིག་ལ་སྲོག་སྐྱོན་བཏང་བ་དེའི་ཉེར་ལེན་དུ་བྱས་པ་ཞིག་ཡིན་པ་རེད། རྫས་འགྱུར་གོ་མཚོན་བེད་སྤྱོད་བྱེད་མཁན་གྱི་བྱེད་གཏེ་དེ་སི་རི་ཡ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་ན་ཡང་། སི་རི་ཡ་དང་ར་ཤི་ཡ་གཉིས་ཀས་དེའི་ནང་ལ་ཐེ་ཇུས་མེད་ལུགས་བརྗོད་ཀྱི་ཡོད་པ་རེད། འོན་ཀྱང་ཉེ་ཆར་ཨ་མི་རི་ཀ་སོགས་ཀྱིས་སི་རི་ཡའི་གོ་མཚོན་གྱི་བསྟི་གནས་ས་ཁུལ་ཐོག་ལ་དམིགས་བཀར་མེ་ཤུགས་འཕུར་མདེལ་གྱི་རྒོལ་རྡུང་བཏང་བའི་རྗེས། རྒོལ་རྡུང་དེ་དག་ལ་གྲུབ་འབྲས་བྱུང་མེད་ལུགས་ར་ཤི་ཡ་ཡིས་རྫུན་གཏམ་ཆེད་སྤེལ་བྱས་ཡོད་འདུག་ཨ་མི་རི་ཀས་འཛམ་གླིང་རྒྱལ་ཁབ་མང་པོ་ཞིག་ནས་ནང་འདྲེན་བྱེད་བཞིན་པའི་ངར་ལྕགས་དང་ཧ་ཡང་ལ་སྒོ་ཁྲལ་འཕར་མ་འགེལ་རྒྱུ་ཐག་གཅོད་བྱས་པ་སོང་། ཨ་མི་རི་ཀས་ར་ཤི་ཡ་ལ་གུན་གསབ་སྤྲད་དགོས་ལུགས་ར་ཤི་ཡའི་གཞུང་གིས་དགོས་འདུན་འདོན་གྱི་ཡོད་པ་རེད། དེ་བཞིན་ཨ་མི་རི་ཀས་ངར་ལྕགས་དང་ཧ་ཡང་ལ་སྒོ་ཁྲལ་འཕར་མ་འགེལ་རྒྱུ་ཐག་གཅོད་བྱས་པ་དེ་ནི་ཨ་མི་རི་ཀའི་རྒྱལ་ནང་ཐོན་ཟོག་ཁག་འགན་སྲུང་བྱ་རྒྱུར་དམིགས་པ་ཞིག་ཡིན་སྟབས། ཨ་མི་རི་ཀས་གུན་གསབ་སྤྲད་དགོས་ལུགས་རྒྱ་ནག་དང་ཡུ་རོབ་མཉམ་འབྲེལ་མཐུན་ཚོགས། དེ་ག་ནང་བཞིན་རྒྱ་ནག་སོགས་ཀྱིས་དགོས་འདུན་འདོན་གྱི་ཡོད་པ་རེད། སྒོ་ཁྲལ་འཕར་མ་དེའི་དམིགས་ཡུལ་གཙོ་བོ་དེ་རྒྱལ་ནང་བདེ་འཇགས་སྲུང་སྐྱོབ་དེ་ཡིན་སྟབས། གུན་གསབ་སྤྲད་དགོས་པའི་འདོད་ཕྱོགས་དེ་འོས་ཤིང་མི་འཚམ་པ་ཞིག་ཡིན་ལུགས་ཨ་མི་རི་ཀའི་ཌོ་ནལ་ཁྲམ་སྲིད་གཞུང་གིས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེའི་བར་ན་ཨ་མི་རི་ཀས་རྒྱ་ནག་མཉམ་དུ་གནད་དོན་འདིའི་ཐད་མུ་མཐུད་གོ་བསྡུར་བྱ་རྒྱུའི་མོས་མཐུན་བྱས་ཡོད་པ་དང་། དེ་བཞིན་ཡུ་རོབ་མཉམ་འབྲེལ་མཐུན་ཚོགས་དང་རྒྱ་གར་མཉམ་དུ་གནད་དོན་འདི་དང་དེ་མིན་གྱི་ཚོང་འབྲེལ་གནད་དོན་གཞན་མང་པོའི་ཐད་གོ་བསྡུར་བྱ་རྒྱུའི་མོས་མཐུན་གནང་ཡོད་པ་རེད། གཞི་རྐང་ར་ཤི་ཡའི་གཞུང་གིས་གོང་ཞུས་གནད་དོན་དེ་འཛམ་གླིང་ཚོང་འབྲེལ་སྒྲིག་འཛུགས་ལ་ཞུ་གཏུག་བྱས་ཏེ་རྩོད་གླེང་བྱ་དགོས་ཀྱི་ཡོད་ན་ཡང་། འོན་ཏེ་ད་ཕན་ར་ཤི་ཡའི་གྱོད་དོན་དེ་འཛམ་གླིང་ཚོང་འབྲེལ་སྒྲིག་འཛུགས་ལ་ཞུ་གཏུག་བྱས་མེད་པ་རེད། ཨ་མི་རི་ཀས་ངར་ལྕགས་དང་ཧ་ཡང་ཐད་སྒོ་ཁྲལ་འཕར་མ་འགེལ་རྒྱུའི་གནད་དོན་ཐད་ད་ཕན་རྒྱ་ནག་གཞུང་གཅིག་པུས་འཛམ་གླིང་ཚོང་འབྲེལ་སྒྲིག་འཛུགས་ལ་ཞུ་གཏུག་བྱས་ཡོད་པ་དང་། རྒྱ་གར་གཞུང་གིས་ཨ་མི་རི་ཀ་མཉམ་དུ་གནད་དོན་དེའི་ཐད་གོ་བསྡུར་བྱ་རྒྱུའི་མོས་མཐུན་བྱས་ཡོད་པ་རེད། ཨ་མི་རི་ཀའི་ཡུལ་གྱི་མཐུན་ཕྱོགས་རྒྱལ་ཁབ་ཨོ་སི་ཀྲོ་ལི་ཡ་དང་ཁེ་ན་ཌ། ཡུ་རོབ་མཉམ་འབྲེལ་མཐུན་ཚོགས། མེག་སི་ཀོ། དེ་ག་ནང་བཞིན་ལྷོ་ཀོ་རི་ཡ་སོགས་ལ་གནས་སྐབས་སྒོ་ཁྲལ་འཕར་མ་འགེལ་རྒྱུའི་ཆག་ཡང་སྤྲད་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡོད། གཟའ་འཁོར་རྗེས་མའི་ནང་འཚོགས་རྒྱུའི་ཕྱི་ལོ་2018་ལོའི་རྡུལ་ཕྲན་གོ་མཚོན་ཁྱབ་གདལ་བཀག་སྡོམ་གྱི་ཆིངས་ཡིག་ལ་བསྐྱར་ཞིབ་བྱ་བའི་ཚོགས་ཆེན་གྱི་གོ་སྒྲིག་ཚོགས་ཆུང་ནང་གོ་བསྡུར་བྱ་རྒྱུའི་གྲོས་གཞི་གཙོ་གྲས་གཅིག་ནི། བྱང་ཀོ་རི་ཡ་ནས་ཀོ་རི་ཡ་ཕྱེད་གླིང་ནང་ལ་རྡུལ་ཕྲན་གོ་མཚོན་ཡེ་ནས་མེད་པར་བཟོ་རྒྱུར་ཁས་ལེན་ཡོང་བ་བྱེད་ཡ་དེ་ཡིན་པ་རེད། རྡུལ་ཕྲན་གོ་མཚོན་ཁྱབ་གདལ་གྱི་ཆིངས་ཡིག་ལ་བསྐྱར་ཞིབ་ཀྱི་ཚོགས་ཆེན་དེ་འབྱུང་འགྱུར་ཕྱི་ལོ་2020འི་ནང་ལ་འཚོགས་རྒྱུ་ཡིན་པ་རེད། གོང་ཞུས་ཀྱི་ཚོགས་ཆུང་དེའི་ནང་ཨ་མི་རི་ཀའི་གཏན་འཇགས་སྐུ་ཚབ་ཆེན་མོ་རོ་བར་ཊི་ཝུཌ་ཡིས་ཚོགས་ཆུང་དེའི་ཐོག་ནས་བྱང་ཀོ་རི་ཡ་ལ་སོ་སོའི་རྡུལ་ཕྲན་གོ་མཚོན་མེད་པ་བྱེད་པའི་འོས་འགན་ངེས་པར་སྒྲུབ་ཕྱོགས་ཐད་ལ་གནོན་ཤུགས་སྤྲོད་རྒྱུར་ངང་སྒུག་ཤུགས་ཆེ་བྱེད་ཀྱི་ཡོད་པའི་འགྲེལ་བརྗོད་བྱས་འདུག་ཚོགས་ཆུང་དེའི་ཚོགས་འདུ་དེ་བཞིན་སྤྱི་ཟླ་4པ་འདིའི་ཚེས་23ནས་སྤྱི་ཟླ་5པའི་ཚེས་4བར་དུ་སུའུ་ཙེར་ལན་གྱི་གྲོང་ཁྱེར་ཇི་ནི་ཝར་ནང་འཚོགས་ཀྱི་ཡོད་པ་དང་། ཚོགས་འདུ་དེ་ནི་ཚོགས་ཆུང་དེ་ཡིས་ཕྱི་ལོ་2020འི་ཚོགས་ཆེན་གྱི་སྔོན་ལ་འཚོགས་པའི་ཚོགས་ཆུང་གི་ཚོགས་འདུ་གཉིས་པ་དེ་ཆགས་ཀྱི་ཡོད་པ་རེད། རྡུལ་ཕྲན་གོ་མཚོན་ཁྱབ་གདལ་བཀག་སྡོམ་གྱི་ལྷན་ཚོགས་དེའི་ནང་ལ་རྡུལ་ཕྲན་གོ་མཚོན་ཅན་གྱི་རྒྱལ་ཁབ་ཨ་མི་རི་ཀ་དང་ར་ཤི་ཡ། རྒྱ་ནག་དབྱིན་ཡུལ་དང་ཧྥ་རན་སི་བཅས་ལྔས་མཉམ་ཞུགས་བྱས་ཡོད་ཀྱང་། རྡུལ་ཕྲན་གོ་མཚོན་ཡོད་པའི་རྒྱལ་ཁབ་གཞན་རྒྱ་གར་དང་པ་ཀི་སི་ཐན། ཨི་སི་རལ་དང་བྱང་ཀོ་རི་ཡ་བཅས་ཀྱིས་མཉམ་ཞུགས་བྱས་མེད་པ་དེ་ནི་བློ་འཚབ་བྱེད་གཞིའི་གནས་སྟངས་ཤིག་ཡིན་འདུག་ཨི་རག་གི་མཁའ་དམག་གནམ་གྲུས་སི་རི་ཡ་ཤར་ཕྱོགས་ལ་རྟེན་གཞི་བྱས་པའི་ཨི་སི་ལ་མིག་སི་ཊེཊ་འཇིགས་སྐུལ་ཚོགས་པའི་རྟེན་གཞི་ཁག་ལ་མཁའ་ཐོག་ནས་གཏོར་རྒོལ་ཤུགས་ཆེ་བྱས་ཡོད་ལུགས་ཨི་རག་གཞུང་གིས་འགྲེལ་བརྗོད་བྱས་ཡོད་པ་རེད། དེ་སྔོན་ཨི་རག་གི་མཐའ་མཚམས་ཞིང་ཆེན་ཨན་བར་ཁུལ་ལ་རྟེན་གཞི་བྱས་པའི་ཨི་རག་གི་གཞུང་དམག་དང་ཤི་ཡ་ཆོས་ཡུལ་གྱི་ཡུལ་དམག་ཚོས་སི་རི་ཡ་ནང་གི་ཁ་ཆེ་འཇིགས་སྐུལ་ཚོགས་པའི་རྟེན་གཞི་ཁག་ལ་མེ་སྒྱོགས་ཀྱི་རྒོལ་རྡུང་བཏང་བའི་གནས་ཚུལ་གང་བྱུང་གང་འཚམ་མང་པོ་བྱུང་ཡོད་ཅིང་། འོན་ཏེ་ཨི་རག་གི་དམག་མིས་སི་རི་ཡ་ས་ཐོག་ལ་མཁའ་ཐོག་ནས་དྲག་པོའི་གཏོར་རྒོལ་བྱས་པ་ཐེངས་དང་པོ་ཆགས་ཀྱི་ཡོད་པ་རེད། ཨི་རག་གི་སྲིད་བློན་སྐུ་ཞབས་ཧའེ་དར་ཨལ་ཨ་བྷ་དི་ལས་ཁུངས་ཀྱིས་གསལ་བསྒྲགས་སྤེལ་བའི་ནང་གསལ་ལ། ཨི་རག་གཞུང་གིས་ཁ་ཆེ་འཇིགས་སྐུལ་ཚོགས་པར་གཏོར་རྒོལ་བྱེད་དགོས་དོན་དེ། འཇིགས་སྐུལ་ཚོགས་པས་ཨི་རག་གི་ས་ཐོག་ལ་ཉེན་ཚབས་ཧ་ཅང་ཆེན་པོ་བཟོ་བཞིན་ཡོད་པ་དང་། དེ་བཞིན་ད་ཐེངས་མཁའ་ཐོག་ནས་གཏོར་རྒོལ་བྱས་པ་དེས་ཨི་རག་གི་དམག་མིའི་ནུས་སྟོབས་དང་སྙིང་སྟོབས་དེ་ཇི་ཙམ་ཆགས་ཡོད་པ་གསལ་སྟོན་བྱས་ཡོད་རེད་ཅེས་འགྲེལ་བརྗོད་བྱས་འདུག་སི་རི་ཡ་གཞུང་མཉམ་དུ་མཉམ་འབྲེལ་བྱས་པའི་ཐོག་ནས་ཨི་རག་གི་མཁའ་དམག་གནམ་གྲུ་ རྟགས་ཅན་ཁག་ཅིག་གིས་གོང་ཞུས་གཏོར་རྒོལ་ལས་འགུལ་དེ་སྤེལ་ཡོད་པ་དང་། ཨི་རག་གི་གཞུང་དམག་གིས་ཁ་ཆེ་འཇིགས་སྐུལ་ཚོགས་པའི་འཐུས་མི་འདུ་འཛོམས་བྱེད་སའི་གྲོང་ཁྱེར་ལ་གཏོར་རྒོལ་བྱས་ཡོད་པ་དང་། གྲོང་ཁྱེར་དེ་སི་རི་ཡའི་ཡུ་ཧྥུ་རེས་གཙང་པོའི་ལྷོ་ཕྱོགས་ལ་ཆགས་ཡོད་པ་རེད། དེ་ཡང་ཨ་མི་རི་ཀས་འགོ་ཁྲིད་པའི་མཐུན་ཕྱོགས་དམག་མིས་གསང་བའི་གནས་ཚུལ་མཁོ་སྤྲོད་བྱས་པར་གཞིགས་ཏེ། ཨི་རག་གི་ས་མཚོ་གནམ་གསུམ་ཟུང་འབྲེལ་གྱིས་ཕར་རྒོལ་ལས་འགུལ་དེ་སྤེལ་བ་ཞིག་ཡིན་པ་ཨི་རག་བདེ་སྲུང་ལྷན་ཁང་གིས་འགྲེལ་བརྗོད་བྱས་འདུག་དེ་ག་ནང་བཞིན་ཨ་མི་རི་ཀས་འགོ་ཁྲིད་པའི་མཐུན་ཕྱོགས་དམག་དཔུང་གིས་གསལ་བསྒྲགས་སྤེལ་བའི་ནང་གསལ་ལ། གཏོར་རྒོལ་ལས་འགུལ་འདིས་ཨི་རག་གི་ཁ་ཆེ་འཇིགས་སྐུལ་ཚོགས་པའི་མི་སྣ་ལྷག་འཕྲོས་རྣམས་རྩ་གཏོར་གཏོང་རྒྱུའི་ནུས་སྟོབས་དེ་གསལ་སྟོན་བྱས་ཡོད་པ་རེད་ཅེས་དང་། ཨི་རག་གཞུང་གིས་ཁ་ཆེ་འཇིགས་སྐུལ་ཚོགས་པར་རྗེས་མཐུད་བྱེད་པ་དང་དུས་མཉམ་དུ། རྒྱལ་ནང་བདེ་འཇགས་སྟངས་འཛིན་བྱེད་ཐུབ་རྒྱུའི་ནུས་པ་ཡོད་པ་ཡང་གསལ་སྟོན་བྱས་ཡོད་རེད་ཅེས་གསུངས་འདུག་ཁ་སང་གཟའ་ཕུར་བུའི་ཉིན་དབྱིན་ཡུལ་དང་ཧྥ་རན་སི། འཇར་མ་ནི་བཅས་ཀྱི་གྲོས་ཚོགས་འཐུས་མི་500་ལྷག་ཞིག་གིས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་རྣམས་ལ་ཕྱག་བྲིས་ཤིག་བཏང་བའི་ནང་། ཁོང་རྣམས་ནས་ཨི་རན་གྱི་རྡུལ་ཕྲན་གོ་མཚོན་འཛུགས་སྐྲུན་འཕེལ་རྒྱས་ལ་དམ་དྲག་ཚོད་འཛིན་བྱེད་པའི་རྒྱལ་སྤྱིའི་གྲོས་མཐུན་དེར་རྒྱབ་སྐྱོར་ཡོང་བ་དང་། དེ་བཞིན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ནས་གྲོས་མཐུན་དེ་ནས་ཕྱིར་འཐེན་མི་ཡོང་བའི་ལས་དོན་བྱེད་རོགས་ཅེས་སྐུལ་མ་བྱས་ཡོད་པ་རེད། སྲིད་འཛིན་ཊམ་གྱིས་དེ་སྔ་ཕྱི་ལོ་2015་ལོར་སྲིད་འཛིན་ཨོ་བྷ་མའི་སྐུ་དུས་སུ་བཞག་པའི་ཨི་རན་གྱི་རྡུལ་ཕྲན་གོ་མཚོན་ཐོག་གི་དམ་དྲག་བྱེད་པའི་གྲོས་མཐུན་དེ་ནི་ཧ་ཅང་ནོར་འཁྲུལ་ཅན་ཞིག་རེད་ཅེས་བརྗོད་དེ། ཁོང་ནས་སྤྱི་ཟླ་5་པའི་ཚེས་12་ཀྱི་ནང་ཚུན་དུ་ཨ་མི་རི་ཀའི་གྲོས་མཐུན་དེ་ནས་མར་ཐོན་སྲིད་པའི་གཏམ་བཤད་ཀྱང་གནང་ཡོད་པ་རེད། གྲོས་མཐུན་དེ་ནི་ཨི་རན་གྱིས་སོ་སོའི་རྡུལ་ཕྲན་གོ་མཚོན་འཛུགས་སྐྲུན་འཕེལ་རྒྱས་གཏོང་རྒྱུར་ཚོད་འཛིན་བྱེད་རྒྱུའི་ཁས་ལེན་བྱས་པའི་བཟང་ལན་དུ། ཡུལ་དེའི་ཐོག་བཀལ་བའི་དཔལ་འབྱོར་ཉེས་ཆད་མཚམས་འཇོག་བྱས་པའི་གྲོས་མཐུན་དེ་ཡིན་པ་དང་། གྲོས་མཐུན་དེར་ཨ་མི་རི་ཀ་དང་དབྱིན་ཡུལ། འཇར་མ་ནི། ར་ཤི་ཡ་དང་རྒྱ་ནག་བཅས་ཀྱིས་མོས་མཐུན་བྱས་ཡོད་པ་རེད། ཡང་ཨ་མི་རི་ཀའི་མཚོ་གླིང་པོ་ཏོ་རི་ཀོ་ནང་ལ་གློག་ཤི་ནས་མི་མང་ལ་ཧ་ཅང་དཀའ་ངལ་འཕྲད་པའི་གནས་ཚུལ་བྱུང་ཡོད་ན་ཡང་། ད་ཆ་མི་མང་ས་ཡ་1.3་ལྷག་གི་གནས་ཡུལ་དུ་གློག་གི་མཐུན་རྐྱེན་བསྐྱར་དུ་སྦྱར་ཐུབ་པའི་ཆ་ནས། མི་མང་དེ་གས་ཀྱི་བརྒྱ་ཆ་50་ཙམ་ལ་གློག་སླེབས་པ་ཞིག་ཆགས་ཡོད་པ་རེད། ཟླ་ཉིན་སྤྱི་ཟླ་9་པའི་ནང་ལ་དྲག་ཆར་རླུང་འཚུབ་ཚབས་ཆེན་མ་རི་ཡ་ཟེར་བ་དེ་བརྒྱབ་པའི་སྐབས་སུ། མཚོ་གླིང་ཆ་ཚང་ལ་གློག་སོགས་འཛུགས་སྐྲུན་གྱི་མཐུན་རྐྱེན་གང་ཡང་མེད་པར་གྱུར་པ་མ་ཟད། དུས་ད་ལྟ་ཡང་མཚོ་གླིང་དེའི་མི་མང་ཁྲི་4་ཙམ་ཞིག་ལ་གློག་མེད་པར་ལུས་ཡོད་པ་རེད། ཡང་ད་རེས་གློ་བུར་དུ་གློག་མེད་པར་ཆགས་པའི་རྒྱུ་རྐྱེན་དེ་ནི། དེར་གློག་བཟོ་བའི་ཁེ་ལས་ཚོང་སྡེ་ཀོ་པ་ར་ཨེ་ནར་ཇི་ཞེས་པ་དེའི་ལས་མིས་གློག་གི་ཕྱིར་སྒྱུར་གྱི་འཕྲུལ་རིག་སྐྱེལ་རིང་རླངས་འཁོར་ཞིག་དང་གདོང་ཐུག་བརྒྱབ་སྟེ། གློག་ཀླད་འཛུགས་སྐྲུན་བྱེ་མ་ལ་གནོད་སྐྱོན་དོ་ཕོག་བྱུང་ནས་དེ་ཡིན་པ་རེད། པ་ཀི་སི་ཐན་གཞུང་གིས་བརྗོད་དོན་བྱས་ན། ཨ་མི་རི་ཀའི་ནང་ཡོད་པའི་པ་ཀི་སི་ཐན་གྱི་ཕྱི་འབྲེལ་མི་སྣ་ཚོ་འགྲུལ་སྐྱོད་ཀྱི་དམ་དྲག་བཀག་སྡོམ་བྱེད་བཞིན་ཡོད་པ་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེ་ཡང་པ་ཀི་སི་ཐན་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མོ་ཧ་མད་ཧྥ་སལ་གྱིས་གསུངས་དོན་བྱས་ན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ན་རྟེན་གཞི་བྱས་པའི་པ་ཀི་སི་ཐན་གྱི་ཕྱི་འབྲེལ་མི་སྣ་ཚོ་འགྲུལ་སྐྱོད་ཀྱི་དམ་དྲག་ཡོད་པའི་གནས་ཚུལ་དེ། ཟླ་བ་5་པའི་ཕྱི་ཚེས་1་ཉིན་ལག་བསྟར་བྱ་རྒྱུ་ཡིན་པའི་གནས་ཚུལ་འབྱོར་བྱུང་ཞེས་འགྲེལ་བརྗོད་བྱས་ཡོད་པ་དང་། གཞི་རྐང་གནས་ཚུལ་འདིར་རྒྱལ་ཁབ་གཅིག་གིས་གང་ལག་བསྟར་བྱས་པ་དེ་རྒྱལ་ཁབ་གཞན་དེར་ལག་བསྟར་བྱེད་བཞིན་པའི་གནས་ཚུལ་ཞིག་ཆགས་ཀྱི་ཡོད་རེད། རྒྱལ་ཁབ་གཉིས་ཀྱིས་གནད་དོན་འདིའི་ཐད་གྲོས་མོལ་བྱེད་བཞིན་ཡོད། ང་ཚོས་དཀའ་རྙོག་དེ་གང་མགྱོགས་ཐག་གཅོད་བྱེད་རྒྱུའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ལྷན་རྒྱས་ཚོས་ད་ནང་ཞོགས་ཀས་ཀྱི་གསར་འགྱུར་ཁག་ཅིག་གསན་གྲུབ་པ་དང་། ཡང་གསར་འགྱུར་ཁོངས་སུ་བོད་ཀྱི་བང་ཆེན་ཚགས་ཤོག་འདོན་སྤེལ་བྱས་ཏེ་མི་ལོ་15་འཁོར་བའི་དྲན་གསོ་བྱས་ཡོད་པ་དང་། རྒྱ་ནག་སྐམ་ས་དང་ཐའེ་ཝན་གྱི་འབྲེལ་ལམ་ལ་དངངས་འཚབ་ཅན་དུ་འགྱུར་བཞིན་ཡོད་པའི་སྐོར། རྒྱ་ནག་ནས་ཐའེ་ཝན་ལ་སྡིགས་ར་སྐུལ་གྱི་ཡོད་ན་ཡང་ཞུམ་པ་བྱེད་ཀྱི་མེད་པའི་སྐོར། རྒྱ་མིའི་སློབ་ཕྲུག་ཚོར་ང་ཚོ་དང་ཁོང་ཚོ་ཅེས་ལྟ་བ་འཛིན་སྟངས་སློབ་ཁྲིད་བྱེད་ཀྱི་ཡོད་པ་སོགས་ལྷན་རྒྱས་ཚོར་གནས་ཚུལ་ཁག་ཅིག་མུ་མཐུད་ཞུ་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་དང་། གཤམ་ལ། ཌེན་མག་ནང་དེ་སྔོན་རྒྱ་ནག་གཞུང་གི་འགོ་ཁྲིད་ལ་ངོ་རྒོལ་བྱེད་མཁན་བོད་མི་ཚོར་གཞུང་གི་བདེ་འཇགས་མི་སྣས་དམ་དྲག་དང་སུན་གཙེར་བྱས་ཡོད་པར་ད་ལྟ་གཞུང་ནས་ངོས་ལེན་བྱས་པ་དང་སྦྲགས། གུན་གསབ་སྤྲོད་རྒྱུའི་ཁས་ལེན་བྱས་ཡོད་པའི་སྐོར་རིག་འཛིན་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་གནས་ཚུལ་དེ་གསན་རོགས་གནང་། ཡུ་རོབ་རྒྱལ་ཁབ་ཌེན་མག་གི་བདེ་འཇགས་ཉེན་རྟོག་ལས་ཁང་གིས་བོད་དོན་ལས་འགུལ་བ་ཁག་ཅིག་ལ་དགོངས་སེལ་ཞུ་དགོས་པ་བྱུང་ཡོད་པ་མ་ཟད། ཁོང་ཚོར་གུན་གསབ་མ་དངུལ་སྤྲད་དགོས་བྱུང་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་དེ་སྔོན་རྒྱ་ནག་གི་སྲིད་འཛིན་ཡུ་རོབ་རྒྱལ་ཁབ་ཌེན་མག་ལ་རྒྱལ་དོན་འཚམས་འདྲི་བསྐྱོད་པའི་སྐབས་སུ། ཌེན་མག་གི་བདེ་འཇགས་ཉེན་རྟོག་པས་བོད་དོན་ལས་འགུལ་བ་ཁག་ཅིག་ལ་དམ་དྲག་དང་བཀག་སྡོམ་ཤུགས་ཆེ་བྱས་ཡོད་པ་དང་། ལས་འགུལ་བ་ཁ་ཤས་ཀྱི་ལག་ནས་བོད་ཀྱི་རྒྱལ་དར་བཙན་འཕྲོག་བྱས་པའི་བྱ་སྤྱོད་ལ། ཡུལ་དེའི་རྒྱལ་ས་ཀོ་པེན་ཧེ་གན་བདེ་འཇགས་ཉེན་རྟོག་ལས་ཁང་གིས་ཟླ་བ་འདིའི་ཕྱི་ཚེས་18་ཉིན་དགོངས་སེལ་ཞུ་དགོས་བྱུང་ཡོད་པ་དང་འབྲེལ། བོད་དོན་ལས་འགུལ་བ་བརྒྱད་ལ་ཌེན་མག་གི་སྒོར་མོ་ཁྲི་2་ཙམ་གྱི་གུན་གསབ་སྤྲད་རྒྱུ་ཁས་ལེན་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཌེན་མག་ལ་ཕེབས་པའི་སྐབས་སུ་བདེ་འཇགས་མི་སྣས་བོད་དོན་ལས་འགུལ་བའི་ལག་ནས་རྒྱལ་དར་བཙན་འཕྲོག་བྱས་པ་དེ་ནི་ནོར་འཁྲུལ་ཧ་ཅང་ཚབས་ཆེན་ཞིག་ཡིན་པ། རྒྱལ་ས་ཀོ་པེན་ཧེ་གན་བདེ་འཇགས་ཉེན་རྟོག་པའི་སྤྱི་ཁྱབ་མཆོག་གིས་ངོས་ལེན་གནང་ཡོད་པ་དང་། བདེ་འཇགས་ཉེན་རྟོག་པའི་སྤྱི་ཁྱབ་འགན་འཛིན་ཨན་ནི་ཀྲོན་གྱིས་གསུངས་དོན་ལ། རྒྱ་ནག་གི་སྲིད་འཛིན་འཚམས་འདྲི་གནང་བའི་སྐབས་སུ་བདེ་འཇགས་མི་སྣས་ངོ་རྒོལ་བར་གདོང་ལེན་བྱེད་ཕྱོགས་དང་། དེའི་རྗེས་ཀྱི་འཕེལ་རིམ་ཁག་ལ་གདོང་ལེན་བྱེད་ཕྱོགས་ཐད་ང་ཚོའི་ངོས་ནས་ནོར་འཁྲུལ་ཧ་ཅང་ཆེན་པོ་ཕྱིན་ཡོད་རེད་ཅེས་གསུངས་ཡོད་པ་དང་། བདེ་འཇགས་ཉེན་རྟོག་པས་ཁྲིམས་འགལ་གྱི་ཐོག་ནས་བོད་དོན་ལས་འགུལ་བའི་སྐྱེས་དར་བཙན་འཕྲོག་བྱས་པ་དེར་གུན་གསབ་འབྲེལ་དམག་གི་སྒོར་མོ་20000་རེ་སྤྲད་རྒྱུ་ཁས་ལེན་བྱས་ཡོད་པ་རེད། དེ་སྔོན་ཕྱི་ལོ་2012་ལོར་རྒྱ་ནག་གི་སྐབས་དེའི་སྲིད་འཛིན་ཧུའུ་ཅིན་ཐའོ་ཌེན་མག་ལ་ཕྱོགས་བསྐྱོད་གནང་བའི་སྐབས་སུ་བོད་དོན་ལས་འགུལ་གོ་སྒྲིག་གནང་མཁན་གཙོ་བོ་དེ་དང་། རྗེས་སུ་བདེ་འཇགས་མི་སྣའི་བྱ་སྤྱོད་ལ་ཁྲིམས་གཏུག་གནང་མཁན་གཙོ་བོ་དེ་ནི་ཌེན་མག་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨན་ཌར་སན་ཨན་ཌར་སི་ཆགས་ཀྱི་ཡོད་པ་དང་། ཁོང་གིས་གོང་ཞུས་གནས་ཚུལ་དེ་ཨ་རིའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གསལ། For the first time in nearly six years, the Copenhagen police have admitted that they have made a serious mistake, as they say, by preventing peaceful demonstrations during the two ཕྱི་ལོ་2012་དང་13་ལོར་རྒྱ་ནག་གི་དཔོན་རིགས་ཀོ་པེན་ཧེ་གིན་ལ་སྐྱེས་སྟོན་འཚམས་འདྲི་གནང་བའི་སྐབས་སུ། བདེ་འཇགས་མི་སྣས་ངོ་རྒོལ་ལས་འགུལ་རིགས་སྔོན་འགོག་བྱ་རྒྱུའི་བྱ་བྱེད་ཁག་ནོར་འཁྲུལ་ཡིན་པ་ལོ་ངོ་དྲུག་གི་རྗེས་སུ་ཀོ་པེན་ཧེ་གིན་བདེ་འཇགས་མི་སྣས་ངོས་ལེན་བྱས་པ་རེད། སོང་ཙང་བདེ་འཇགས་མི་སྣས་ང་ཚོ་ལས་འགུལ་བ་ཚོར་གུན་གསབ་འབྲེལ་དམག་གི་སྒོར་མོ་20000་ཙམ་སྤྲད་རྒྱུ་ཁས་ལེན་བྱས་ཡོད་རེད། འདི་ཨ་རིའི་སྒོར་མོ་ལ་བསྒྱུར་བ་ཡིན་ན་ཨ་སྒོར་3000་ལྷག་ཙམ་ཆགས་ཀྱི་ཡོད་རེད། ལས་འགུལ་བ་བརྒྱད་ལ་གུན་གསབ་མ་དངུལ་སྤྲད་རྒྱུ་ཁས་ལེན་བྱས་ཡོད་རེད། རྒྱ་ནག་གི་དཔོན་རིགས་སླེབས་པའི་སྐབས་སུ་བདེ་འཇགས་མི་སྣས་ངོ་རྒོལ་ལས་འགུལ་རིགས་བཀག་འགོག་བྱས་པ་དེ་ནི་ནོར་འཁྲུལ་ཆེན་པོ་ཞིག་ཡིན་ཙང་། ང་ཚོས་བདེ་འཇགས་མི་སྣའི་བྱ་སྤྱོད་ལ་ཁྲིམས་གཏུག་བྱེད་དགོས་པ་བྱུང་བ་རེད་ཅེས་དང་། ད་ཆ་གནས་ཚུལ་འདི་འདྲ་ཞིག་བྱུང་བ་དེ་བཟང་ཕྱོགས་ཤིག་རེད་ཅེས་ཁོང་གིས་མུ་མཐུད་གསུངས་དོན། Well, I'm really happy that it has come so far, but I'm also critical that it had to take nearly six years before they admitted that they had made a mistake. བདེ་འཇགས་མི་སྣས་ནོར་འཁྲུལ་ལ་ངོས་ལེན་བྱས་ཏེ་གུན་གསབ་སྤྲད་པ་དེ་ནི་དགའ་འོས་པ་ཞིག་རེད། འོན་ཏེ་ནོར་འཁྲུལ་དེ་ངོས་ལེན་བྱེད་རྒྱུར་ད་ཕན་ལོ་ངོ་དྲུག་ཙམ་འགོར་གཞི་བྱུང་བ་དེར་བསམ་ཚུལ་ཆེན་པོ་ཡོད། འདི་ཌེན་མག་ནང་ལ་གནས་ཚུལ་ཧ་ཅང་ཆེན་པོ་ཞིག་ཆགས་ཡོད་རེད། ལོ་ངོ་གཉིས་ཙམ་གྱི་རིང་དམིགས་བསལ་ཞིབ་འཇུག་ཚོགས་ཆུང་ཞིག་བསྐོང་ཚོགས་བྱས་ཏེ་གནད་དོན་འདིར་ཞིབ་འཇུག་བྱས་པ་རེད། ཁྲིམས་རྩོད་པ་མང་པོས་མི་སྣ་ཧ་ཅང་མང་པོར་གནད་དོན་འདིའི་ཐད་དྲི་རྩད་བྱས་ཡོད་རེད། དེ་བཞིན་བདེ་འཇགས་ཉེན་རྟོག་གི་ཚན་པ་ཞིག་གིས་གནད་དོན་འདིར་ཞིབ་འཇུག་བྱེད་པའི་སྐབས་སུ་མི་སྣ་400་ཙམ་ལ་དྲི་རྩད་བྱས་ཏེ་མཐར་སྙན་ཐོ་རིང་པོ་ཞིག་ཀྱང་བཏོན་ཡོད་རེད། ཀོ་པེན་ཧེ་གིན་བདེ་འཇགས་མི་སྣས་རང་ཉིད་ཀྱི་ནོར་འཁྲུལ་ངོས་ལེན་བྱེད་རྒྱུར་དུས་ཡུན་དེ་ཙམ་འགོར་བ་དང་བརྒྱུད་རིམ་འདི་འདྲ་ཞིག་འགྲིམ་དགོས་བྱུང་བ་དེ་ནི་ཡིད་སྐྱོ་དགོས་པ་ཞིག་རེད་ཅེས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་སོང་། ཌེན་མག་ནང་གནས་འཁོད་བོད་དོན་ལས་འགུལ་བ་བརྒྱད་ཀྱིས་འདས་པའི་ལོ་ངོ་མང་པོའི་རིང་རྒྱལ་ས་ཀོ་པེན་ཧེ་གིན་བདེ་འཇགས་ཉེན་རྟོག་ལས་ཁང་ལ་ཁྲིམས་གཏུག་བྱས་ཡོད་པ་དང་། ད་ཆ་བདེ་འཇགས་མི་སྣས་རང་ཉིད་ཀྱི་ནོར་འཁྲུལ་ངོས་ལེན་བྱས་ཏེ་ལས་འགུལ་བར་གུན་གསབ་སྤྲད་པ་དེས་ཁྲིམས་ཁང་ལ་གྱོད་འཛུགས་བྱས་པ་དེ་མེད་པ་ཆགས་འགྲོ་རྒྱུ་ཡིན་པ་ཌེན་མག་ནང་གི་གསར་ཁང་ཞིག་གིས་གནས་ཚུལ་བཀོད་སྤེལ་བྱས་ཡོད་པ་རེད། ནམ་རྒྱུན་རྒྱ་ནག་གི་དཔོན་རིགས་ཚོ་ཕྱིའི་རྒྱལ་ཁབ་ལ་ཕྱོགས་བསྐྱོད་བྱེད་པའི་སྐབས་སུ་བོད་རང་བཙན་སློབ་ཕྲུག་ཚོགས་པས་ངོ་རྒོལ་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་སྟབས། གནས་ཚུལ་འདིའི་ཐད་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་བོད་རང་བཙན་སློབ་ཕྲུག་ཚོགས་པའི་གཟིགས་ཕྱོགས་ག་འདྲ་ཞིག་ཡོད་པ་ཚོགས་པའི་ལས་འགུལ་འགན་འཛིན་ཨུ་རྒྱན་ལགས་ཀྱིས་འགྲེལ་བརྗོད་གནང་གསལ། ད་འདི་ང་ཚོ་ཚོགས་པ་ཕྱོགས་ནས་དངོས་གནས་དཔེ་ཡག་པོ་བསམ་གྱི་འདུག་ར། གང་ཡིན་ཟེར་ན་ད་འཛམ་བུ་གླིང་ག་པར་ཡིན་ན་རེད། དེང་སང་རྒྱ་ནག་གི་གནོན་ཤུགས་དེ་ཆེ་ཆེ་ཕྱིན་ཙང་ཨ་ནི་རྒྱལ་ཁབ་མང་པོ་ཅིག་གིས་ད་སོ་སོའི་ལུང་པའི་ཁྲིམས་དང་དམངས་གཙོ་ལ་ནི་ཏོག་ཙམ་སྡུག་རུ་བཏང་བྱས་ནི་ཉེན་རྟོག་པ་གིས་ཏོག་ཙམ་ཤུགས་ཆེར་བཏང་དེ་འདྲ་བྱེད་ཀྱི་འདུག་ཨ་ལ། འདི་འདྲའི་གནས་ཚུལ་མང་པོ་ཞིག་བྱུང་དུས་ད་ང་རང་ཚོ་ཡིན་ན་དངོས་གནས་ཁོ་རང་ཅིག་མང་པོ་ཅིག་གིས་ད་ཞི་བའི་ལམ་ཐོག་ནས་འགྲོ་མཁན་རེད། འདི་སྒང་ལ་ནི་གཤིས་ཀ་ཡང་དཔེ་འཇམ་པོ་རེད། དེ་ཡིན་ཙང་ང་ཚོ་མང་པོ་ཅིག་ད་འདི་ལ་དཔེ་བརྩི་དགོས་རེད་བ། ཡིན་ནའི་ད་ལྟ་ད་དཔེར་ན་ཆ་བཞག་ན་ཁོ་རང་ཚོ་ཉེན་རྟོག་པའི་གི་ད་ཁ་ལོ་ཉེས་པ་བཏང་ས་ལ་བར་ཁ་ལོ་ད་བཙན་གནོན་བྱེད་ས་མང་པོ་ཅིག་ཕ་གིའི་གི་ད་མི་སེར་ཡིན་ཙང་ཁོ་ཚོ་གི་ད་སོ་སོའི་ཐོབ་ཐང་གཅིག་པོ་གཅིག་སང་ད་མི་སེར་གཅིག་གི་ཐོབ་ཐང་ཅིག་གཙོ་ཙང་དམངས་གཙོའི་ལུང་པ་ཅིག་ཡོད་ཙང་ཁོ་རང་ཚོ་གི་ནི་དེ་འདྲའི་ཅིག་ཐོབ་ཐང་ཚོ་དེ་ད་དེ་འདྲའི་རྒྱལ་ཁ་ཐོབ་པ་དེ་དངོས་གནས་གནས་ཚུལ་ཡག་པོ་རེད་དྲན་གྱི་འདུག་ཨ་ནི་ད་ང་རང་ཡིན་ནའི་ད་ག་འདྲ་ནམ་རྒྱུན་ལས་འགུལ་སྤེལ་དུས་དེ་འདྲའི་གནས་ཚུལ་མང་པོ་བྱུང་གི་འདུག་དཔེར་ན་ཆ་བཞག་ན་ཉེན་རྟོག་པས་ནམ་རྒྱུན་ལས་ལྷག་ཨ་ནི་ང་ཚོ་མཚམས་མཚམས་ཅིག་ཞེད་སྣང་སྔོག་པ་དང་ཅིག་བཙན་གནོན་བྱེད་རོགས་བྱེད་པ་དེ་འདྲའི་གནས་ཚུལ་ཆགས་དུས། ཨ་ནི་ང་རང་ཚོ་མང་པོ་ཅིག་གིས་ད་འདི་འདྲའི་དྲན་དགོས་བསམ་གྱི་འདུག་ད་གལ་སྲིད་ཕྱི་རྒྱལ་དང་དམངས་གཙོའི་ལུང་པ་ག་པར་ཡིན་ན་རེད་བ། སོ་སོའི་ཐོབ་ཐང་འདི་100%་གཙོ་བོ་རེད་ཟེར་བ། དེ་ཡང་ད་དམངས་གཙོའི་རང་དབང་འདི་ཕར་ཁོང་གཙོ་དགོས་ཀྱི་རེད། ཨ་ནི་གལ་སྲིད་འདི་འདྲའི་གནས་ཚུལ་བྱུང་བ་ཡིན་ན་ང་རང་ཚོ་གི་ཞེད་སྣང་མ་སྐྱེས་བྱས་རེད་བ། འདི་ལས་ཨ་ནི་ཕར་གདོང་ལེན་བྱས་དེ་གལ་ཆེན་པོ་རེད། དེ་འདྲའི་ཅིག་ང་རང་ཚོ་གི་ད་ཚོར་སྣང་འདྲ་བོ་ཞིག་སླེབས་ཀྱི་འདུག་དེ་སྔོན་ཕྱི་ལོ་2012་ལོར་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ཌེན་མག་ལ་འཚམས་འདྲི་གནང་བའི་སྐབས་དང་། དེ་བཞིན་ཕྱི་ལོ་2013་ལོར་རྒྱ་ནག་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་ཧུའུ་ཧྲིན་ཅང་ཡུལ་དེར་ཕྱོགས་བསྐྱོད་གནང་བའི་སྐབས་སུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་མང་པོས་ངོ་རྒོལ་ལས་འགུལ་སྤེལ་ཡོད་ཅིང་། འོན་ཏེ་ཡུལ་དེའི་བདེ་འཇགས་མི་སྣས་བོད་དོན་རྒྱབ་སྐྱོར་བ་ཚོའི་ལག་ནས་བོད་ཀྱི་རྒྱལ་དར་བཙན་འཕྲོག་བྱས་པ་སོགས་བོད་དོན་ལས་འགུལ་དེ་བཀག་འགོག་བྱེད་ཐབས་ཀྱི་ཐབས་ལམ་མང་པོ་ཞིག་སྤྱད་ཡོད་པར་སོང་། ལས་འགུལ་བ་ཚོ་རྗེས་སུ་གྲོང་ཁྱེར་ཀོ་པེན་ཧེ་གིན་གྱི་བདེ་འཇགས་མི་སྣའི་བྱ་སྤྱོད་ལ་ཁྲིམས་གཏུག་བྱེད་དགོས་པ་བྱུང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བཞུགས་སྒར་དུ་རྟེན་གཞི་བྱས་ཡོད་པའི་བོད་ཀྱི་བང་ཆེན་ཚགས་ཤོག་འདོན་སྤེལ་བྱས་ཏེ་ད་ལྟ་མི་ལོ་15་འགྲོ་གི་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གནས་ཚུལ་མཁོ་འདོན་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། བོད་ཀྱི་བང་ཆེན་ཚགས་པར་འདོན་སྤེལ་གནང་ནས་ལོ་ངོ་15་འཁོར་བ་དང་བསྟུན། དྲ་རྒྱ་དང་ཨེབ་བམ་ཁ་པར་གྱི་མཉེན་ཆས་གསར་པ་དབུ་འབྱེད་གནང་སོང་། སྤྱི་ཚོགས་ཀྱི་འགྱུར་ལྡོག་དང་འཕེལ་རིམ་གྱི་གནས་སྟངས་དེ་མ་འདྲ་བ་ཞིག་ལ་ཁ་ཕྱོགས་འགྲོ་བསྡད་ཀྱི་སྐབས་ལ། དེ་ང་ཚོས་དེའི་ཕྱོགས་ལ་བསམ་བློ་འདྲ་ཞིག་བཏང་ནས་འགྲོ་མ་ཐུབ་ན། ཡང་ནུས་པ་ཆེན་པོ་ཞིག་ཐོན་ཡག་གི་རེ་བ་གང་ཡང་མི་ཡོང་བའི་སྐབས་ལ། ད་གསར་པ་འདྲ་བོ་ཞིག་ལ། ད་བོད་ཡིག་དང་དབྱིན་ཇི་གི་དྲ་རྒྱ་སྔར་ཡོད་པ་དེའི་གི་ཐོག་ལ་ཅིག་རྣམ་པ་དང་། ཅིག་སྟབས་བདེ་ལོས་ཚང་མ་ཐོག་ནས་མ་འདྲ་བ་བྱས་ནས་ད་ལོ་དྲ་རྒྱ་གསར་པ་ཅིག་བཟོས་ཡོད། ད་ག་ནང་བཞིན་གྱི་ད་དེ་རིང་ཁ་སང་དུས་ཚོད་ལ། དྲ་རྒྱ་གི་དུས་རབས་དང་ལྷག་པར་དུ་ད་ལག་ཐོགས་ཁ་པར་གྱི་བརྒྱུད་ནས་ལྟ་ཀློག་བྱེད་མཁན་གྱི་མི་དེ་ཧ་ཅང་གི་མང་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ད་ཨེབ་ཟེར་གི་འདུག་དེ་གི་ད་ལྟ་དབྱིན་ཇི་དང་བོད་ཡིག་གཉིས་ཆ་ནང་ལ་ཡོད་པ་ཅིག་ད་ལྟ་བཟོས་ཡོད། དེ་ཡང་སྤྱི་ལོ་2003་ལོའི་སྤྱི་ཟླ་4་པའི་ཚེས་18་ཉིན་བཞུགས་སྒར་རྡ་རམ་ས་ལ་ནས་བོད་མིའི་སྤྱི་ཚོགས་ཁྲོད་བོད་ཀྱི་བང་ཆེན་ཚགས་པར་དེ་འདོན་སྤེལ་གནང་འགོ་བཙུགས་པ་ནས་ལོ་ངོ་15་ཧྲིལ་པོ་འཁོར་འདུག་པ་དང་། དེ་རིང་འདས་པའི་ལོ་ངོ་15་དེའི་རིང་བོད་ཀྱི་བང་ཆེན་ཚགས་པར་གྱི་རྩོམ་སྒྲིག་པའི་འགན་འཁུར་བཞེས་མཁན་བོད་མི་མང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ཀྱིས་འདས་པའི་ལོ་ངོ་15་དེའི་རིང་བང་ཆེན་ཚགས་པར་ཐོག་མ་ཟླ་བ་གཅིག་ལ་ཐེངས་གཉིས་ནས་ད་ལྟ་བདུན་ཕྲག་རེར་ཐེངས་རེ་འདོན་སྤེལ་གནང་བཞིན་ཡོད་པའི་གནས་སྟངས་བར་སླེབས་ཕྱོགས་དང་། དེ་ཡང་གཙོ་བོ་བོད་མིའི་སྤྱི་ཚོགས་ཁྲོད་ཐུགས་སྣང་ཅན་ཚོའི་རྒྱབ་སྐྱོར་དང་སྔ་རྗེས་ཀྱི་ལས་བྱེད་པ་ཚོའི་ཧུར་བརྩོན། དེ་བཞིན་དཔལ་འབྱོར་གྱི་རྒྱབ་རྟེན་བཅས་པར་བརྟེན་ནས་ཡིན་སྐོར་དང་། བང་ཆེན་གསར་ཁང་གི་ངོས་ནས་ལས་དོན་སྤེལ་བའི་སྐབས་སུ་བྲེལ་བ་མིན་པར་ཚགས་ཚུད་དང་། ལས་བྱེད་པ་ཚོར་རང་གི་རྣམ་དཔྱོད་ལོངས་སྤྱོད་བྱ་རྒྱུའི་གོ་སྐབས་སོགས་ཕུལ་གྱི་ཡོད་སྐོར་གསུངས་པ་དང་ཆབས་ཅིག་ད་སྤྱི་ཡོངས་ཀྱི་གསར་འགྱུར་གྱི་ལྟ་གྲུབ་དང་དེའི་རིག་པའི་གཞུང་ལུགས་ཀྱི་རྩོད་པ་རྒྱབ་མཁན་གྱི་མི་དེ་ཚོ་ལ་ང་ཚོ་གི་ཚད་ཐིག་དེ་འདྲ་ཞིག་གི་སྒང་ནས་བསམ་བློ་བཏང་གི་ཡོད་ཟེར་ཡོང་བའི་སྐབས་ལ། ཁོ་ཏག་ཏག་ཞིག་བསྡད་མི་བསྡད་ཀྱི་རྩོད་པ་ཧ་ཅང་མང་པོ་རེད། ད་ཡིན་པ་ཡིན་ན་ཡང་ང་རང་ཚོ་གི་གནས་སྟངས་དང་གནས་བབ་དེ་མ་འདྲ་བ་ཞིག་ཡིན་པའི་རྒྱུ་མཚན་གྱི་ཆ་ནས་བསམ་བློ་བཏང་ན། དེ་ནི་ང་ཚོ་གི་གཞི་རྩ་ཟིན་ས་དེ་ནོར་མེད་བསམ་བསམ་འདྲ་ཞིག་གི་བསམ་བློ་ཡོད། མགྲོན་གྱི་གཙོ་བོར་ཆེད་ཕེབས་གནང་བའི་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་པའི་སྐད་ཡིག་རྒྱུན་འཛིན་བྱེད་པར་གསར་ཁང་ཁག་ནས་དམིགས་བསལ་ཞབས་ཞུ་སྒྲུབ་ཐུབ་ཀྱི་ཡོད་པ་དང་། ད་ལན་བོད་ཀྱི་བང་ཆེན་གསར་ཁང་ནས་འདས་པའི་ལོ་ངོ་15་དེའི་རིང་དེ་འདྲའི་ལས་དོན་ནང་ཞུགས་པར་འཚམས་འདྲི་དང་བསྔགས་བརྗོད་ཡོད་སྐོར་གསུངས་སོང་བ་མ་ཟད། སྤྱིར་བཏང་བཙན་བྱོལ་བོད་མིའི་གསར་འགོད་པ་ཚོར་དམག་འཁྲུག་སོགས་ཀྱི་འཇིགས་སྣང་ལྡན་པའི་ལས་དོན་ནང་ཞུགས་ནས་གསར་འགོད་བྱ་དགོས་ཀྱི་མེད་ཀྱང་། གསར་འགོད་པའི་ལས་དོན་སྤེལ་སྐབས་བློ་ལ་བཅངས་དགོས་པའི་གནད་དོན་ཁག་ཅིག་གི་སྐོར་གསུངས་གསལ། ད་ཕྱོགས་གཅིག་ནས་སྤྱི་ཚོགས་ནང་ལོགས་ལ་གོ་བརྡ་འཕྲོད་ཐུབ་ཡ། ཨ་ནི་ཕྱོགས་གཉིས་ནས་ཁོ་སྤྱི་ཚོགས་ཀྱི་དོ་སྣང་དང་ཨ་ནི་ཁོ་ག་ལབ་རེད་གདེང་ཚོད་སླེབས་ཐུབ་ཡ། ཨ་ནི་ཕྱོགས་གཞན་པ་གཅིག་ནས་གང་ལྟར་གསར་འགྱུར་ཟེར་ཡ་དེ་ཁོ་རིས་སུ་མ་ཆད་པ་འདྲ་བོ་ཅིག་ཕྱོགས་སུ་མ་ལྷུང་བ་འདྲ་བོ་ཅིག་ད་ང་ཚོ་ནམ་རྒྱུན་ང་ཚོ་ཅིག་ཐ་སྙད་ཅིག་ཡོད་ད་འཇིགས་ཞུམ་ཆགས་སྡང་ཟེར་ཡ་ཅིག་འཇིགས་ཞུམ་ཆགས་སྡང་སྤངས་ནས་ད་གསར་འགྱུར་གྱི་ཁོ་ཕ་གི་གི་དངོས་ཡོད་གནས་ཚུལ་ག་རེ་ཡིན་ན་ཡང་དེ་བཀོད་ཐུབ་དགོས་ཡ་དང་ཨ་ནི་དེའི་ཐོག་ནས་ཅིག་དོ་སྣང་བྱས་ནས་གང་ལྟར་ཅིག་སྤྱི་ཚོགས་ནང་ལོགས་ལ་མི་སེར་གྱི་དགོས་མཁོ་སྐོང་ཐུབ་ཡ་དེ། དེ་ངས་གལ་ཆེན་པོ་འདྲ་ཅིག་མཐོང་གི་འདུག་བཙན་བྱོལ་ནང་དུ་ཡོད་པའི་བོད་པའི་གསར་འགོད་པ་ཚོས་གསར་འགྱུར་སྤེལ་བའི་སྐབས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་དང་བོད་མིའི་སྒྲིག་འཛུགས་ཀྱི་གནང་སྒོ་ཁག་གཞུང་འབྲེལ་མིན་པའི་ལས་འགུལ། དེ་བཞིན་བོད་ནང་གི་གནས་སྟངས་བཅས་པར་གཞིགས་པའི་གསར་འགྱུར་སྤེལ་བཞིན་ཡོད་སྟབས། དེས་བོད་ནང་གི་ཁོར་ཡུག་དང་སྤྱི་ཚོགས་ཀྱི་གནས་སྟངས་བཅས་པ་ངོ་སྤྲོད་ཐུབ་རྒྱུར་ཕན་ཐོགས་ཡོང་ངེས་ཡིན་ཀྱང་། སྤྱི་ཚོགས་ཁྲོད་རྙོག་གླེང་གི་རིགས་ཡོང་སྐབས་ཀློག་པ་པོ་དང་གསར་འགྱུར་ཉན་མཁན་ཚོས་དོ་སྣང་བྱེད་ཤུགས་ལ་གཞིགས་ནས། སྐབས་རེ་ལས་དོན་གྱི་གལ་གནད་ཆེ་ཆུང་དབྱེ་བ་ཡག་པོ་ཕྱེ་མི་ཐུབ་པའི་དཀའ་ངལ་དང་། གཞན་ཡང་སྤྱི་ཚོགས་དྲ་རྒྱ་བཅས་པའི་ཁྲོད་དུ་གླེང་སློང་བྱ་བཞིན་ཡོད་པ་དག་ལ་དོ་སྣང་གིས་དངོས་ཡོད་གནས་སྟངས་ཐོག་རྟོག་ཞིབ་གནང་སྟེ་གོ་རྟོགས་སྤེལ་རྒྱུའི་འགན་འཁུར་ཡང་བཞེས་དགོས་ཀྱི་ཡོད་སྐོར་གསུངས་སོང་ལ། གང་ལྟར་ང་ཚོ་ད་དེང་སང་དམངས་གཙོའི་གི་ད་སྒྲོམ་གཞི་ནང་ལོགས་ལ་ང་ཚོ་ཀ་བ་བཞི་པ་ཟེར་ནས་གསར་འགྱུར་གྱི་ལས་རིགས་དེ་ལ་དམིགས་བསལ་གྱི་ད་ང་ཚོ་ཅིག་འགན་གཅིག་དང་ཨ་ནི་ཁོ་ལས་འགན་དམིགས་བསལ་བ་ཡོད་པ་ཅིག་ད་ང་ཚོ་དེ་ངོས་འཛིན་བྱེད་དགོས་རེད་བ། དེ་འདི་དེ་ཆགས་བསྡད་ཀྱི་འདུག་བ། ད་གང་ལྟར་གསར་འགྱུར་གཅིག་ནང་ཁོ་གནས་ཚུལ་ཅིག་ཐོན་པ་ཡིན་ན་ཁོ་ད་ནམ་རྒྱུན་ནང་བཞིན་ཁོ་རྒྱུན་ལྡན་འདྲ་ཡིན་ན་ད་གནས་ཚུལ་གཅིག་དེ་ཚོ་དོ་སྣང་གནང་གི་མི་འདུག་བ། འོ་ཁོ་མ་འདྲ་བ་གསར་པ་ཅིག་ཐོན་པ་ཡིན་ན་ཨ་ནི་ཁོ་དེ་སང་ད་ཅིག་བརྒྱུད་ལམ་མང་པོ་ཡིན་དུས་ཁོ་ལམ་སང་ཅིག་ད་འཛམ་བུ་གླིང་ཁྱབ་ཐུབ་ཡ་འདྲ་བོ་ཅིག་དེ་འདྲ་ཡོང་གི་འདུག་བ། ད་བོད་ཀྱི་སྐད་ཡིག་གཅིག་ལ་ད་ང་ཚོ་བོད་ཡིག་ཐོག་ལ་གནས་ཚུལ་ཅིག་ཐོན་ཚར་བ་ཡིན་ན། ད་དེ་རིང་གནས་ཚུལ་མ་འདྲ་བ་ཞིག་ཐོན་པ་ན་སང་ཉིན་ནས་འཛམ་བུ་གླིང་ཁྱབ་ཚར་རེད། རྒྱ་ཡིག་ནང་ཁྱབ་ཚར་རེད། ཨིན་ཇིའི་ནང་ལོགས་ཁྱབ་ཚར་རེད། ཧྥ་རན་སི་ནང་ལོགས་ཁྱབ་ཚར་རེད། སི་པེ་ནིཤ་ནང་ལོགས་ཁྱབ་ཚར་རེད། སྐད་ཡིག་ཚང་མ་ནང་ལོགས་ཁྱབ་ཚར་རེད་ད། དེ་ག་ཚོད་ང་ཚོ་གི་སྐད་ཡིག་དེ་ཁོ་ཐུགས་སྣང་གནང་ས་དང་ཨ་ནི་ཁོ་ནུས་པ་ཆེན་པོ་ཅིག་ཡོད་པ་གསལ་པོ་རེད་ད་སྐད་ཡིག་ཟེར་ཡ་དེ། དེ་ནི་ང་ཚོ་བོད་ཀྱི་སྐད་ཡིག་གི་ཐོག་ནས་གང་ལྟར་ཅིག་ལས་རིགས་གཉེར་མཁན་དེ་ཚོ་ཡིན་ན་ཡང་ ཁོ་སོ་སོ་གིས་སྣང་ཆུང་མ་བྱས་པའི་ཐོག་ནས་ཁོ་གང་ལྟར་བོད་ཀྱི་སྐད་ཡིག་ལ་ཚད་དང་ལྡན་པ་ཅིག་བསྟེན་ཐུབ་པ་ཡིན་ན་ཨ་ནི་སྤྱི་ཚོགས་གཞན་པ་ནང་ལོགས་ལ་ཚད་དང་ལྡན་པ་ཅིག་ཡོང་ཐུབ་ཀྱི་ཡོད་པ་གསལ་པོ་ཞེ་དྲག་རེད་ཤག་ཨ་ནི་བོད་ཀྱི་སྐད་ཡིག་ནང་ཁོ་ཆོ་ལོ་མོ་ལོ་འདྲ་ཐོན་པ་ཡིན་ན་ཨ་ནི་སྤྱི་ཚོགས་གཞན་པ་གི་སྐད་ཡིག་ནང་ལོགས་ལ་ཅིག་རིགས་གཅིག་ཐོན་གྱི་མ་རེད། རིགས་གཅིག་ཐོན་པ་ཡིན་ན་ད་ཆོ་ལོ་མོ་ལོ་འདྲ་བོ་ཅིག་ཐོན་ནས་གང་ལྟར་དངོས་ཡོད་གནས་ཚུལ་དེ་ཆ་ཚང་བ་ཅིག་ཡོང་ཐུབ་མི་འདུག་བ། དེ་ཡིན་ད་ནི་ང་རང་ཚོ་སྐད་ཡིག་གི་ཐོག་ནས་ད་ང་ཚོ་ཅིག་ལོ་རྒྱུས་རྒྱབ་ལྗོངས་ཞུ་དགོས་ཡ་གང་ཡང་མི་འདུག་གང་ལྟར་སྤོབས་པ་ལྡན་པའི་གི་གནས་སྟངས་ཆགས་བསྡད་རེད། ཡིན་ན་དེའི་བརྒྱུད་ནས་ཕྱག་ལས་གནང་མཁན་དེ་ཚོ་གི་ཡིན་ན་ཡང་ཁོ་སྐད་ཡིག་ཟེར་ཡ་དེ་ཁོ་གལ་ཆེན་པོ་ཡིན་པ་གཅིག་དང་ཨ་ནི་བོད་ཀྱི་སྐད་ཡིག་གི་ཐོག་ལ་ཚད་དང་ལྡན་པ་ཅིག་ཡོང་ཐུབ་པ་ཡིན་ན་ཨ་ནི་སྤྱི་ཚོགས་གཞན་ལ་ཡིན་ན་ཡང་ཁོ་གནས་སྟངས་དེ་ཚད་དང་ལྡན་པ་ཅིག་ཡོང་ཐུབ་ཀྱི་འདུག་བསམ་བསམ་གི་ད་ང་ཚོ་གདེང་ཚོད་དེ་ཅིག་ཀུན་སློང་འདྲ་བོ་དེ་འཁུར་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་གཅིག་ཞུ་ཡ་ཡིན། གཞི་རྩའི་བོད་ཀྱི་བང་ཆེན་ཚགས་པར་དེ་བཞིན་ཁ་བ་དཀར་པོ་བོད་ཀྱི་རིག་གཞུང་སྲི་ཞུ་ཁང་ནས་འདོན་སྤེལ་གནང་བཞིན་ཡོད་པའི་ཚགས་པར་ཡིན་པ་དང་། ཁོང་རྣམ་པས་གཞན་ཡང་བོད་པའི་སྤྱི་ཚོགས་ཁྲོད་བརྗོད་གཞི་འདྲ་མིན་ཐད་ཕྱག་དེབ་10་ལྷག་འདོན་སྤེལ་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེང་སྐབས་རྒྱ་ནག་དང་ཐའེ་ཝན་གྱི་ཕྱི་འབྲེལ་ང་འཛིང་ཅན་དུ་འགྱུར་བཞིན་པའི་སྐབས་དེར་ཡང་ཁ་ཉིན་རྒྱ་ནག་གི་དམག་མི་དམག་གི་གནམ་གྲུ་ཐའེ་ཝན་གྱི་མཚོ་གླིང་ཐོག་འཕུར་སྐྱོད་བྱས་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་རེད། དེང་གི་སྐབས་འདི་ནི་རྒྱ་ནག་དང་ཐའེ་ཝན་གཉིས་ཀྱི་འབྲེལ་ལམ་ནང་ལ་དོགས་ཟོན་ཇེ་ཆེ་ཆེ་བའི་གནས་སྟངས་ཤིག་ཡོད་མུས་ཡིན་པ་དང་དུས་མཚུངས། ཁ་ཉིན་སྤྱི་ཟླ་4་པའི་ཚེས་18་ཀྱི་ཉིན། རྒྱ་ནག་གི་བཅིངས་འགྲོལ་དམག་མིའི་མཁའ་དམག་དཔུང་སྡེས་སོ་སོའི་འབར་རྫས་བར་གཏོར་གྱི་གནམ་གྲུ་གཉིས་ཐའེ་ཝན་གྱི་མི་ཡ་ཀོ་མཚོ་ཁུག་གི་མཁའ་ཐོག་ཏུ་ཆེད་རྫོང་བྱས་པ་དེ་གཉིས་ཀྱིས། ནུབ་ཕྱོགས་ཞི་བདེ་རྒྱ་མཚོའི་ཐོག་ལ་འཛུལ་བའི་རྗེས། རིམ་བཞིན་ཁ་བསྒྱུར་ཏེ་ཤར་རྒྱ་ནག་རྒྱ་མཚོའི་ཁུལ་ལ་རང་ལོག་བྱས་ཡོད་པ་རེད། ད་རེས་ཐའེ་ཝན་དང་ཉི་ཧོང་གཉིས་ཀྱི་བར་དུ་གནས་པའི་ཐའེ་ཝན་གྱི་མངའ་ཁོངས་མཚོ་གླིང་ཐོག་ལ་རྒྱ་ནག་གིས་ཆེད་རྫོང་བྱས་པའི་དྲག་འཐབ་གནམ་གྲུ་གཉིས་པོ་དེ་ནི། ཤན་H་6་རྟགས་ཅན་གྱི་འབར་རྫས་འབར་གཏོར་བྱེད་མཁན་གྱི་གནམ་གྲུའི་རིགས་ཡིན་པ་རེད། གནམ་གྲུ་དེ་གཉིས་ཁུལ་དེའི་ཐོག་ལ་འཕུར་སྐྱོད་བྱས་པའི་སྐོར་ལ། ཉི་ཧོང་གི་རྒྱལ་སྲུང་ལས་ཁུངས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་ཡོད་པ་མ་ཟད། དེའི་རྗེས་སུ། ཐའེ་ཝན་གྱི་རྒྱལ་སྲུང་ལས་ཁུངས་ཀྱིས་ཀྱང་གནས་ཚུལ་ངེས་གཏན་ཡིན་པ་ཕྱིར་བསྒྲགས་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཐའེ་ཝན་གྱི་རྒྱལ་སྲུང་ལས་ཁུངས་ཀྱིས་ཁོ་ཚོས་རྒྱ་ནག་གི་དྲག་འཐབ་གནམ་གྲུ་འཕུར་སྐྱོད་བྱས་པའི་ཐོག་ལ་ལྟ་སྲུང་བྱས་པ་ཡིན་ན་ཡང་གནམ་གྲུ་དེ་གཉིས་ཀྱིས་ཐའེ་ཝན་ལ་སྡིགས་རའི་ཉེན་ཚབས་གང་ཡང་འབྱོར་མ་སོང་ཞེས་འགྲེལ་བརྗོད་བྱས་འདུག་དེའི་བར་ན་རྒྱ་ནག་གི་མཚོ་དམག་གིས་ཐའེ་ཝན་མཚོ་ཁུག་ནང་གི་ས་གནས་ཆོང་ཀྲུའུ་ཡི་ཉེ་འཁྲིས་དུ་ཉིན་གྲངས་ལྔའི་རིང་ལ་དམག་རྩེད་སྦྱོང་བརྡར་བྱེད་བཞིན་ཡོད་པ་རེད། རྩ་བའི་རྒྱ་ནག་གི་ཕྱོགས་ནས་ད་རེས་ཀྱི་དམག་རྩེད་དང་། ལྷག་པར་དུ་ཐའེ་ཝན་གྱི་མཚོ་ཁུག་ཐོག་ལ་འབར་གཏོར་གྱི་གནམ་གྲུ་འཕུར་སྐྱོད་བྱས་པ་དེ་ཚོ་ནི། རྒྱ་ནག་གིས་སོ་སོའི་རྩ་ཆེན་གྱི་ལས་དོན་དམིགས་ཡུལ་བསྒྲུབ་རྒྱུའི་ལས་དོན་གྱི་ཆ་ཤས་ཤིག་ཡིན་ཞེས་བརྗོད་ཀྱི་ཡོད་ན་ཡང་། ཁ་སང་གཟའ་ཕུར་བུའི་ཉིན་ཐའེ་ཝན་གྱིས། རྒྱ་ནག་གིས་ཐའེ་ཝན་གྱི་གནམ་ཐོག་ཏུ་དྲག་འཐབ་གནམ་གྲུ་ཆེད་རྫོང་བྱས་པ་དེ་ནི། རྒྱ་ནག་གི་དམག་གི་སྡིགས་སྐུལ་བྱེད་པའི་སྲིད་ཇུས་ཤིག་རེད་ཅེས་བརྗོད་དེ། རྒྱ་ནག་གི་བྱ་སྤྱོད་ལ་སྐྱོན་བརྗོད་བྱས་ཡོད་པ་རེད། ཡང་ཟླ་ཉིན་ལོའི་ནང་ལ་ཡང་རྒྱ་ནག་གིས་ཐའེ་ཝན་གྱི་གཡས་གཡོན་དུ་དམག་དོན་སྦྱོང་བརྡར་དང་འབར་རྫས་འབར་གཏོར་བྱེད་མཁན་གྱི་གནམ་གྲུ་ཐེ་བའི་དམག་མིའི་གནམ་གྲུ་གཞན་འཕུར་སྐྱོད་བྱས་ཡོད་པ་རེད། ད་རེས་གཟའ་ལྷག་པའི་ཉིན་རྒྱ་ནག་གི་འབར་རྫས་འབར་གཏོར་གྱི་གནམ་གྲུ་དེ་གཉིས་ནི། ཐའེ་ཝན་གྱི་བྱང་ཤར་མཚོ་ཁུལ་མི་ཡ་ཀོ་ཞེས་པ་དེའི་ཐོག་འཕུར་སྐྱོད་བྱས་ཡོད་པ་དང་། མཚོ་ཁུག་དེ་ནི་ཉི་ཧོང་དང་ཐའེ་ཝན་གཉིས་ཀྱི་བར་ལ་ཆགས་ཡོད་པ་རེད། དེ་དང་ཕྱོགས་མཚུངས་གཟའ་ལྷག་པའི་ཕྱི་དྲོར་རྒྱ་ནག་གི་གཞུང་གཉེར་གསར་འགྱུར་བརྒྱུད་ལམ་ཁག་གིས་ད་རེས་ཀྱི་དྲག་འཐབ་གནམ་གྲུ་ཐའེ་ཝན་མཚོ་ཁའི་ཐོག་འཕུར་སྐྱོད་བྱས་པ་དང་། དེ་བཞིན་རྒྱ་ནག་གིས་དམག་རྩེད་བྱས་པའི་ཐོག་ལ་གནས་ཚུལ་རྒྱས་པོ་བཏོན་པ་དེ་དག་གི་ནང་ལ། ད་རེས་ཀྱི་དམག་རྩེད་དེ་དག་དངོས་སུ་བྱུང་བ་ལས་བློ་ངར་ཆེ་བ་བྱུང་ཡོད་པའི་བཟོ་ལྟ་བཀོད་ཡོད་པ་རེད། གང་ལྟར་རྒྱ་ནག་གིས་ཐའེ་ཝན་མཚོ་གླིང་གི་གཡས་གཡོན་དུ་དམག་སྦྱོང་དང་འབར་རྫས་འཕེན་གཏོང་གི་གནམ་གྲུས་སྐོར་གཡེང་རྒྱག་པ་བཅས་ནི། ཐའེ་ཝན་མཚོ་གླིང་ལ་ཉེན་བརྡ་བཏང་བའི་མཚོན་རྟགས་ཤིག་ཡིན་པར་ངོས་འཛིན་བྱེད་མཁན་ཀྱང་ཡོད་པ་རེད། ཐའེ་ཝན་གྱི་ནང་ལ་རང་བཙན་གྱི་ལྟ་སྤྱོད་འཛིན་མཁན་ལྕམ་ཚའེ་ཨིན་ཝིན་ལགས་ཕྱི་ལོ་2016་གི་ལོར་སྲིད་འཛིན་དུ་འོས་འདེམས་བྱུང་བ་ནས་བཟུང་། རྒྱ་ནག་གིས་མཚོ་གླིང་དེར་དོགས་ཟོན་བྱེད་ཤུགས་ཆེ་རུ་ཕྱིན་ཡོད་པ་རེད། ཡང་ད་རེས་ཀྱི་དམག་སྦྱོང་དེ་དག་ནི་ཟླ་བ་སྔོན་མའི་ནང་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཐའེ་ཝན་ལ་ཁ་བྲལ་རིང་ལུགས་ཀྱི་བྱ་སྤྱོད་སྤེལ་རྒྱུ་མེད་པའི་ཉེན་བརྡ་བཏང་པའི་རྗེས་ལ་བྱུང་བ་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། དེའི་བར་ན་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིན་ཝེན་དེང་སང་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་ཏུ་འཚམས་འདྲིའི་ལྟ་སྐོར་བྱེད་བཞིན་ཡོད་པའི་ནང་། ཁེ་ཉིན་གཟའ་ལྷག་པའི་ཉིན་ཁོང་སུའ་ཙི་ལན་ནང་འབྱོར་ཡོད་པ་རེད། ལྷོ་ཨ་ཧྥེ་རི་ཁའི་རྒྱལ་ཁབ་དེ་ནི་ཐའེ་ཝན་དང་ཕྱི་འབྲེལ་ཡོད་པའི་རྒྱལ་ཁབ་20འི་ནང་ནས་གཅིག་ཡིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་པད་མ་བདེ་ཆེན་ལགས་དང་ཀུན་བཟང་རིག་འཛིན་ལགས་གཉིས་ཀྱིས་ལྷན་རྒྱས་ཚོར་ཨེ་ཤ་ཡ་མངའ་ཁུལ་གྱི་གསར་འགྱུར་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གནང་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་བྱང་ཀོ་རི་ཡ་ནང་བཀག་ཉར་བྱས་པའི་ཨ་རི་བ་དང་དེ་བཞིན་བྱང་ཀོ་རི་ཡས་བཙན་ཁྲིད་བྱས་པའི་ཉི་ཧོང་བ་དེ་དག་གློད་གྲོལ་གྱིས་རང་ཡུལ་ལ་ལོག་ཐུབ་པ་ཡོང་ཐབས་ལ་འབད་བརྩོན་ཡོད་རྒུ་རྩལ་སྤྲུགས་བྱེད་རྒྱུའི་ཆོད་སེམས་བརྟན་པོ་ཡོད་རེད་ཅེས་ཉི་ཧོང་ནང་གི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་ཝེ་ལེམ་ཧེ་ཀ་ཏི་ཡིས་བརྗོད་ཡོད་པ་རེད། གཞུང་ཚབ་པ་ཁོང་གིས་གནད་དོན་འདི་ནི་ཧ་ཅང་ཚོར་སླ་བའི་གནད་དོན་ཞིག་ཡིན་པ་དང་། དེའི་ཐད་ལས་དོན་བྱེད་རྒྱུར་འབྲེལ་ཡོད་འགོ་ཁྲིད་གཉིས་ཀས་གལ་འགངས་ཆེ་ཤོས་ཀྱི་ལས་དོན་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ཅེས་བརྗོད་འདུག། པ་ཀི་སི་ཐན་གཞུང་གིས་བརྗོད་དོན་བྱས་ན། ཨ་མི་རི་ཀའི་ནང་ཡོད་པའི་པ་ཀི་སི་ཐན་གྱི་ཕྱི་འབྲེལ་མི་སྣ་ཚོར་འགྲུལ་སྐྱོད་ཀྱི་དམ་དྲག་བཀག་སྡོམ་འཕྲད་བཞིན་ཡོད་པ་དང་། དེ་ཡང་པ་ཀི་སི་ཐན་གྱི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མོ་ཧམད་ཧྥ་སལ་གྱིས་གསུངས་དོན་བྱས་ན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་ཡོད་པའི་པ་ཀི་སི་ཐན་གྱི་ཕྱི་འབྲེལ་མི་སྣ་ཚོར་འགྲུལ་སྐྱོད་ཀྱི་དམ་དྲག་ཡོད་པའི་གནས་ཚུལ་དེ་ཟླ་བ་5་པའི་ཕྱི་ཚེས་1་ཉིན་ལག་བསྟར་བྱ་རྒྱུ་ཡིན་པའི་གནས་ཚུལ་འབྱོར་བྱུང་ཞེས་འགྲེལ་བརྗོད་བྱས་ཡོད་པ་རེད། གཞི་རྐང་གནས་ཚུལ་འདིར་རྒྱལ་ཁབ་གཅིག་གིས་གང་ལག་བསྟར་བྱས་པ་དེ་རྒྱལ་ཁབ་གཞན་དེས་ལག་བསྟར་བྱེད་བཞིན་པའི་གནས་སྟངས་ཤིག་ཆགས་ཀྱི་ཡོད་རེད། རྒྱལ་ཁབ་གཉིས་ཀྱིས་གནད་དོན་འདིའི་ཐད་གྲོས་མོལ་བྱེད་བཞིན་ཡོད། ང་ཚོས་དཀའ་རྙོག་དེ་གང་མྱུར་ཐག་གཅོད་ཡོང་རྒྱུའི་རེ་བ་བྱེད་བཞིན་ཡོད་ཅེས་གསུངས་འདུག། དེ་ག་ནང་བཞིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་གསུངས་དོན་བྱས་ན། ང་ཚོས་པ་ཀི་སི་ཐན་གྱི་གསལ་བསྒྲགས་སྤེལ་བ་དེར་དོ་སྣང་བྱུང་སོང་། ང་ཚོས་གནད་དོན་མང་པོའི་ཐད་པ་ཀི་སི་ཐན་གྱི་གཞུང་མཉམ་དུ་གྲོས་མོལ་བྱེད་ཀྱི་ཡོད། ད་ལྟའི་ཆར་གསལ་བསྒྲགས་བྱ་དགོས་པའི་གནས་ཚུལ་གང་ཡང་ཡོད་མ་རེད་ཅེས་འགྲེལ་བརྗོད་གནང་འདུག། ཟླ་བ་འདིའི་ནང་པ་ཀི་སི་ཐན་གྱི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ་ཨ་མི་རི་ཀའི་ནང་ཡོད་པའི་པ་ཀི་སི་ཐན་གྱི་ཕྱི་འབྲེལ་མི་སྣ་ཚོར་རང་དབང་གི་ཐོག་ནས་གང་བྱུང་བསྐྱོད་མི་ཆོག་པའི་དམ་དྲག་ཡོད་ལུགས་ཀྱི་གནས་ཚུལ་སྤེལ་ཡོད་ཅིང་། ཨ་རི་ཕྱོགས་ནས་གནས་ཚུལ་འདིར་འདི་བྱ་འདི་མིན་གྱི་ལན་འདེབས་གསལ་བཤད་གང་ཡང་གནང་མེད་པ་རེད། གཟའ་འཁོར་སྔོན་མ་ཨ་མི་རི་ཀའི་ཕྱི་སྲིད་དྲུང་གཞོན་ཐོ་མ་སི་ཤ་ནོན་གྱིས་གསུངས་དོན་བྱས་ན། པ་ཀི་སི་ཐན་ནང་ལ་ཡོད་པའི་ང་ཚོའི་ཕྱི་འབྲེལ་མི་སྣ་ཚོའི་འགྲུལ་སྐྱོད་རང་དབང་ལ་དམ་དྲག་བྱེད་བཞིན་ཡོད་པ་དང་། རྒྱལ་ས་ཨི་སི་ལ་མ་བཱད་ཡི་ཕྱི་ལ་བསྐྱོད་པ་ཡིན་ན། པ་ཀི་སི་ཐན་གཞུང་ལ་ཕྱི་འབྲེལ་མི་སྣ་ཚོས་སྙན་སེང་ཞུ་དགོས་ཀྱི་ཡོད་པ་རེད་ཅེས་གསུངས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྲིད་འཛིན་ཌོ་ནལ་ཁྲམ་གྱིས་ཐའེ་ཝན་དང་ཨ་མི་རི་ཀའི་ཕྱི་འབྲེལ་མི་སྣའི་དབར་ཕན་ཚུན་ཤར་བསྐྱོད་བྱེད་ཆོག་པའི་ཁྲིམས་གཞིར་མཚན་རྟགས་བསྐྱོན་པའི་རྗེས་སུ། རྒྱ་ནག་གིས་ཐའེ་ཝན་གྱི་ཉེ་འཁྲིས་སུ་དྲག་པོའི་སྦྱོང་བརྡར་སྔ་རྗེས་བྱས་ཡོད་པ་དེ་ནི། མངའ་ཁུལ་གྱི་བདེ་འཇགས་དང་ཞི་བདེར་སྡིགས་ར་བསྐུལ་བ་ཞིག་རེད་ཅེས་ཐའེ་ཝན་གྱི་རྒྱལ་སྲུང་བློན་ཆེན་གྱིས་སྐྱོན་བརྗོད་གནང་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་གུས་པ་བསྟན་འཛིན་ལྷུན་གྲུབ་ཀྱིས་མཇུག་སྒྲིལ་གྱིས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་སྐམ་ས་ནས་ཐའེ་ཝན་ཐོག་དྲག་པོའི་སྡིགས་ར་ག་ཚོད་བསྐུལ་ཡང་། ནམ་ཡང་ཞུམ་པ་བྱེད་ཀྱི་མ་རེད་ཅེས་ཐའེ་ཝན་གྱི་གཞུང་འབྲེལ་མི་སྣས་རེས་གཟའ་ལྷག་པ་ཉིན་ལན་འདེབས་དང་སྦྲགས་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་རྒྱ་ནག་སྐམ་སའི་གནད་དོན་ཐད་ཕྱག་ལས་གནང་མཁན་ཐའེ་ཝན་ལས་ཁུངས་ཀྱི་དབུ་ཁྲིད་སྐུ་ཞབས་ཆུའུ་ཅུན་ཅང་གིས་འགྲེལ་བརྗོད་དེ་གནང་ཡོད་པ། ཐའེ་ཝན་གྱི་CNA གསར་འགྱུར་ཁང་གིས་རེས་གཟའ་ལྷག་པ་ཉིན་ལུང་དྲངས་ཏེ་འགྲེམས་སྤེལ་གནང་འདུག་ལ། ཡང་རྒྱ་ནག་སྐམ་སའི་གནད་དོན་ཐོག་ཕྱག་ལས་གནང་མཁན་ཐའེ་ཝན་གྱི་འགོ་ཁྲིད་ཁོང་གིས། རྒྱ་ནག་སྐམ་སས་ཐའེ་ཝན་གྱི་ཉེ་འཁྲིས་ཀྱི་མཚོ་ཐོག་ཏུ་དམག་གི་གྲུ་གཟིངས་ནས་མེ་སྒྱོགས་དངོས་སུ་བརྒྱབ་སྟེ། དྲག་པོའི་སྦྱོང་བརྡར་བྱེད་སྟངས་དེ་ནི་མངའ་ཁུལ་དེའི་བདེ་འཇགས་དང་ཞི་བདེར་གནོད་སྐྱོན་དང་སྡིགས་ར་བསྐུལ་བ་ཞིག་རེད་ལ། ང་ཚོ་ཐའེ་ཝན་གྱི་མི་དམངས་ཚོས་ཞུམ་པ་མེད་པར་རང་སྲུང་བྱེད་ཐུབ་པ་རེད། འོན་ཀྱང་ད་ལྟ་རྒྱ་ནག་གི་སྡིགས་ར་དེ་ནི་ད་ལྟ་བར་ཕྱོགས་གཉིས་བར་གནད་དོན་དེ་ཞི་བའི་གྲོས་མོལ་ཐོག་ནས་སེལ་དགོས་པའི་འབོད་སྐུལ་དང་། དེ་མིན་དམིགས་ཡུལ་དང་རྒྱབ་འགལ་བྱས་པ་ཞིག་རེད་ཅེས་སྐྱོན་བརྗོད་དང་སྦྲགས་འགྲེལ་བརྗོད་གནང་འདུག། གནས་ཚུལ་ཐོན་པར་གཞིགས་ན། སྤྱི་ཟླ་3་པའི་ནང་ཨ་མི་རི་ཀའི་གྲོས་ཚོགས་ཀྱིས་ཐའེ་ཝན་དང་ཨ་མི་རི་ཀའི་ཕྱི་འབྲེལ་མི་སྣར་དགག་བྱ་གང་ཡང་མེད་པར་ཕྱོགས་གཉིས་བར་འགྲུལ་བཞུད་བྱེད་ཆོག་པའི་གྲོས་གཞིར་སྲིད་འཛིན་ཌོ་ནལ་ཁྲམ་གྱིས་མཚན་རྟགས་བསྐྱོན་ཏེ། ཁྲིམས་གཞིར་དངོས་སུ་གཏན་འབེབས་གནང་ཡོད་པ་མ་ཟད། ད་ལྟ་བར་ཕྱོགས་གཉིས་ཀྱི་དབུ་ཁྲིད་ཁག་ཅིག་རྒྱལ་ཁབ་སོ་སོའི་ནང་གཞུང་འབྲེལ་གྱི་མཛད་སྒོར་ཕེབས་མྱོང་ཡོད་པ་རེད། འོན་ཀྱང་སྲིད་འཛིན་གྱི་མཚན་རྟགས་དེ་མ་གྱོན་གོང་རྒྱ་ནག་གཞུང་གིས་སྔོན་འགོག་གི་འབད་བརྩོན་ཅི་ཆེ་བྱས་ཡོད་པ་མ་ཟད། ལྷག་དོན་དུ་ཐའེ་ཝན་ཐོག་དྲག་པོའི་གཏོར་རྒོལ་ཡང་བྱེད་རྩིས་ཡོད་ཅེས་ཉེན་བརྡ་བཏང་སྟེ། སྐབས་དེ་ནས་བཟུང་རྒྱ་ནག་སྐམ་སས་ཐའེ་ཝན་གྱིས་རང་བཙན་ཕྱོགས་སུ་བསྐྱོད་འགྲོ་གི་ཡོད་པ་དོགས་པ་བྱས་ཏེ། དེ་འགོག་རྒྱུར་ཐའེ་ཝན་གྱི་མཚོ་ཐོག་ཁུལ་དུ་དྲག་པོའི་སྦྱོང་བརྡར་སོགས་ཡང་ཡང་བྱེད་ཀྱི་ཡོད་པ་རེད། དེ་ཡང་རྒྱ་ནག་སྐམ་སས་ཐའེ་ཝན་གྱི་གནད་དོན་དེ་རྒྱ་ནག་གི་རྩ་དོན་ངོ་མ་དེ་ཡིན་པ་ངོས་འཛིན་བྱས་ཏེ། རྒྱལ་ཁབ་སུ་འདྲ་ཞིག་གིས་ཐའེ་ཝན་ལ་རྒྱབ་སྐྱོར་བྱས་པ་ཡིན་ན། ངོ་རྒོལ་དང་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་ཀྱང་། ཉེ་བའི་རིང་ཨ་མི་རི་ཀ་དང་ཐའེ་ཝན་གྱི་འབྲེལ་ལམ་བཟང་དུ་ཕྱིན་ཡོད་པ་རེད། དེ་ནི་གོང་ཞུས་ལྟར། ཕྱོགས་གཉིས་ཀྱི་ཕྱི་འབྲེལ་མི་སྣ་ཡུལ་གྲུ་སོ་སོའི་ནང་བསྐྱོད་རྒྱུར་ཆོག་མཆན་དང་། དེ་མིན་ཨ་མི་རི་ཀས་ཐའེ་ཝན་རང་ཉིད་ནས་མཚོ་དམག་གྲུ་གཟིངས་བཟོ་སྐྲུན་བྱེད་ཆོག་པའི་ཆོག་མཆན་གནང་ཡོད་པ་མ་ཟད། ཚན་རིག་ལག་རྩལ་ཐོག་ལ་ཡང་རྒྱབ་སྐྱོར་གནང་རྒྱུའི་ཆོག་མཆན་དང་། དེ་དང་ཆབས་ཅིག་ཏུ་འཐབ་འཛིང་བྱ་རྒྱུར་ཐེ་ཚོམ་ནམ་ཡང་མ་གནང་མཁན་སྐུ་ཞབས་ཇོན་བོལ་ཊོན་ཨ་མི་རི་ཀའི་རྒྱལ་སྲུང་བདེ་འཇགས་སློབ་སྟོན་པར་བསྐོ་གཞག་གནང་ཡོད་པ་སོགས་ཀྱི་གནད་དོན་དེ་ནི། འདས་པའི་ལོ་མང་རིང་ཡུལ་གྲུ་དེ་གཉིས་དབར་བྱུང་མྱོང་མེད་པ་ཞིག་བྱུང་ཡོད་པ་དང་། དེ་ནི་སྔོན་མ་ཕྱི་ལོ་1979་ལོར་ཨ་མི་རི་ཀས་ཐའེ་ཝན་གྱི་བདེ་འཇགས་སྲུང་སྐྱོབ་ཀྱི་འགན་ལེན་བྱ་རྒྱུའི་ཁྲིམས་གཞིར་མཚན་རྟགས་ཀྱི་གཏན་འབེབས་གནང་ཡོད་པ་ནས། ད་རེས་ཀྱི་དེ་ཐའེ་ཝན་གྱི་བདེ་འཇགས་ཐོག་ཕན་ནུས་ཆེ་ཤོས་གྲས་ཤིག་ཡིན་པ་ངོས་འཛིན་ཡང་གནང་མཁན་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་ཨ་མི་རི་ཀས་དེ་སྔོན་རྒྱ་ནག་གཅིག་ཟེར་བའི་གྲོས་མཐུན་དང་རྒྱབ་འགལ་བྱེད་ཀྱི་ཡོད་རེད་ཅེས་སྐྱོན་བརྗོད་བྱེད་མུས་ཡིན་ལ། སྤྱི་ལོ་2016་ལོར་ལྕམ་ཚའེ་ཝེན་ལ་སྲིད་འཛིན་གྱི་རྒྱལ་ཁ་ཐོབ་པ་ནས་བཟུང་། རྒྱ་ནག་གཞུང་གིས་ཁོང་ནས་རྒྱ་ནག་གཅིག་ཟེར་བའི་རྩ་དོན་ལ་རྩིས་མེད་གཏོང་གི་ཡོད་པ་སྐྱོན་བརྗོད་དང་ཆབས་ཅིག་ཁོང་གིས་ཐའེ་ཝན་རང་བཙན་ཕྱོགས་སུ་སྣེ་ཁྲིད་ཀྱི་འདུག་ཅེས་སྐྱོན་བརྗོད་བྱས་ཏེ། དཔལ་འབྱོར་སོགས་ཀྱི་དེ་སྔའི་འབྲེལ་བ་བཟང་པོ་དེ་ཆུ་བཅད་པ་ལྟར་རྒྱ་ནག་སྐམ་སས་བཅད་ཡོད་ཀྱང་། ལྕམ་ཚའེ་ཝེན་གྱིས་ངོས་ལེན་མ་གནང་བར། ད་ལྟའི་གནས་བབ་དེར་མུ་མཐུད་གནས་རྒྱུར་འབད་བརྩོན་གནང་གི་ཡོད། མངའ་ཁུལ་དེའི་བདེ་འཇགས་དང་ཞི་བདེ་ལ་ཤུགས་སྣོན་སྐྱོན་གྱི་ཡོད་ཅེས་གསུངས་ཏེ། ད་ལྟ་རྒྱ་ནག་སྐམ་སས་མངའ་ཁུལ་དེའི་ཞི་བདེ་དང་བདེ་འཇགས་ལ་ཉེན་ཁ་བཟོ་གི་འདུག་ཅེས་སྐྱོན་བརྗོད་གནང་མུས་ཡིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་ལ་འབྱུང་འགྱུར་ཕྱི་འབྲེལ་མི་སྣ་དཀོན་པའི་དཀའ་ངལ་འཕྲད་རྒྱུའི་ཉེན་ཁ་ཡོད་པའི་སྐོར་གནས་ཚུལ་ཐོན་གྱི་ཡོད་པ་དེ་ནི། ད་ཡོད་ཕྱི་འབྲེལ་མི་སྣ་ཉམས་མྱོང་ལྡན་པ་མང་པོ་ཞིག་ལོ་ན་རྒས་ཏེ་ནས་རྒན་ཡོལ་དུ་འགྲོ་རྒྱུའི་དུས་ལ་སླེབས་ཡོད་ཀྱང་། ཁོང་ཚོའི་ཚབ་བྱེད་ཐུབ་མཁན་ན་གཞོན་ཕྱི་འབྲེལ་མི་སྣ་གསར་པ་གསོ་སྐྱོང་ཡག་པོ་བྱེད་ཐུབ་ཀྱི་མེད་པ་འགྲེལ་བརྗོད་བྱེད་ཀྱི་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་པད་མ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་རེད། མ་འོངས་པར་རྒྱ་ནག་གི་ཕྱི་འབྲེལ་ལས་དོན་གྱི་ནང་ཞུགས་འདོད་ཡོད་མཁན་སློབ་ཕྲུག་ཚོར། ད་ལྟ་སློབ་སྦྱོང་སྤྲོད་སྟངས་ལ་ཆ་མཚོན་པ་ཡིན་ན། རིག་པའི་གཞུང་ལུགས་དང་བསམ་བློ་གཏོང་སྟངས་དམིགས་བཀར་འགའ་ཞིག་འགྲིག་པའམ་ཡང་དག་པ་ཡིན་པ་དང་། ང་ཚོ་དང་ཁོང་ཚོ་ཅེས་ཁྱད་པར་འབྱེད་རྒྱུ་གལ་ཆེན་པོ་ཡིན་པའི་ཐོག་རྒྱ་ནག་གཞུང་གི་ལངས་ཕྱོགས་དང་ལྟ་ཚུལ་ཁག་ནི་གནས་སྟངས་གང་འདྲ་ཅིག་གི་འོག་ཏུ་ཡང་ཡང་དག་པ་ཡིན་པར་ངོས་འཛིན་བྱ་རྒྱུ་གལ་ཆེན་པོ་ཡིན་པའི་སློབ་གསོ་དང་ཟབ་སྦྱོང་སྤྲོད་ཀྱི་ཡོད་པ་དེ་ཚོས་སློབ་ཕྲུག་དེ་ཚོ་མ་འོངས་པར་ཕྱི་འབྲེལ་མི་སྣར་གྱུར་ཏེ། རྒྱལ་སྤྱིའི་ཐོག་ལ་ལས་ཀ་བྱས་པའི་སྐབས། ད་ལྟའི་ཟབ་སྦྱོང་སྤྲོད་སྟངས་དེ་ཚོས་ཁོང་ཚོར་ཕན་ཐོགས་ཡོང་རྒྱུ་ཁག་པོ་ཡིན་ལུགས་འབྲེལ་ཡོད་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེ་ཡང་མེ་རི་ཏིན་ཝེ་རལ་ནི་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་སིད་ནིར་རྟེན་གཞི་བྱས་པའི་ལུའུ་ཡི་ཉམས་ཞིབ་ཁང་གི་ཤར་ཨེ་ཤི་ཡའི་ལས་འཆར་གྱི་འགན་འཛིན་ཡིན་ཞིང་། ཁོང་གིས་སྤྱི་ཟླ་4་པའི་ཚེས་པ་19་ཉིན་རྩོམ་ཡིག་ཞིག་བཏོན་ཡོད་པ་དེའི་ནང་། རྒྱ་ནག་ལ་འབྱུང་འགྱུར་ཕྱི་འབྲེལ་མི་སྣ་མི་འདང་བའི་དཀའ་ངལ་འཕྲད་རྒྱུའི་ཉེན་ཁ་ཡོད་པའི་སྐོར་ཉེ་ཆར་གནས་ཚུལ་ཐོན་ཡོད་པ་དེ་ནི། ད་ཡོད་ཕྱི་འབྲེལ་མི་སྣ་ཉམས་མྱོང་ཅན་མང་པོ་ཞིག་ལོ་ན་མཐོ་བར་བརྟེན་ནས་རྒས་ཡོལ་བྱ་རྒྱུའི་དུས་ཚོད་ལ་སླེབས་ཡོད་ཀྱང་། ཁོང་ཚོའི་ཚབ་བྱེད་ཐུབ་མཁན་ན་གཞོན་ཕྱི་འབྲེལ་མི་སྣ་གསར་པ་གསོ་སྐྱོང་ཡག་པོ་ཞིག་བྱེད་ཐུབ་མེད་པའི་རྐྱེན་གྱིས་ཡིན་ལུགས་བརྗོད་ཀྱི་འདུག་ཅེས་དང་། རྩ་བའི་ཕྱི་འབྲེལ་མི་སྣ་མི་འདང་བའི་དཀའ་ངལ་ཡོད་པའི་གནས་ཚུལ་འདི་གལ་ཆེན་པོ་གཅིག་ལོས་ཡིན། འོན་ཀྱང་དེ་ལས་གལ་ཆེ་བ་དང་དོ་སྣང་བྱེད་དགོས་པ་གཅིག་ནི། ཕྱི་འབྲེལ་མི་སྣ་གསར་པ་དེ་ཚོར་རྒྱལ་སྤྱིའི་ཐོག་ལས་ཀ་བྱེད་པའི་སྐབས་བསམ་བློ་ག་འདྲ་ཞིག་གཏོང་དགོས་པ་དང་། ལས་ཀ་བྱེད་སྟངས་ག་འདྲ་ཞིག་བྱེད་དགོས་པའི་སྦྱོང་བརྡར་སྤྲོད་སྟངས་དེ་ཚོ་རེད་ཅེས་གསུངས་འདུག་ཁོང་གིས་དེ་སྔོན་ཕྱི་ལོ་2009་ལོ་ནས་ཕྱི་ལོ་2010་ལོ་བར་པེ་ཅིང་ནང་ཡོད་པའི་རྒྱ་ནག་གི་ཕྱི་འབྲེལ་ལས་དོན་གྱི་མཐོ་སློབ་ཁང་དུ་ རྒྱལ་སྤྱིའི་འབྲེལ་བ་དང་ཡར་རྒྱས་ཀྱི་ཐད་ལ་སློབ་ཚན་ཁྲིད་ཡོད་པ་དང་། དེ་དུས་དོ་སྣང་བྱུང་ཡས་ལ། གཙུག་ལག་སློབ་གཉེར་ཁང་གཞན་མང་ཆེ་བ་དང་མི་འདྲ་བར། གོང་ཞུས་རྒྱ་ནག་གི་གཙུག་ལག་སློབ་གཉེར་ཁང་དེ་ནི་ཤེས་རིག་ལས་ཁུངས་ཀྱིས་གཉེར་བ་ཞིག་མ་ཡིན་པར། ཕྱི་སྲིད་ཁང་གིས་གཉེར་གྱི་ཡོད་པ་རེད། དེའི་ནང་སློབ་སྦྱོང་བྱེད་མཁན་མང་ཆེ་བ་ཞིག་མ་འོངས་པར་རྒྱལ་སྤྱིའི་ཐོག་རྒྱ་ནག་གཞུང་གི་ཚབ་བྱས་ཏེ་ལས་ཀ་བྱེད་མཁན་གཞུང་ཚབ་དང་ཕྱི་སྲིད་ཁང་གི་ལས་སྣེ་བཅས་བྱ་རྒྱུའི་འདོད་པ་དང་དམིགས་ཡུལ་འཛིན་མཁན་ཤ་སྟག་ཡིན་ཀྱང་། ཁོང་ཚོར་ད་ལྟ་སྦྱོང་བརྡར་སྤྲོད་སྟངས་དང་ཡིག་རྒྱུགས་ལེན་སྟངས་ཧ་ཅང་དཀའ་ཚེགས་ཆེ་བ་ཞིག་ཡོད་པར་བརྟེན་ནས། སློབ་ཕྲུག་དེ་འདྲའི་མང་པོ་ཞིག་ཡིག་རྒྱུགས་མ་འཕྲོད་པར་ལས་རིགས་གཞན་གྱི་ནང་བསྐྱོད་དགོས་ཆགས་ཀྱི་ཡོད་པ་རེད། སློབ་ཕྲུག་དེ་ཚོར་སློབ་སྦྱོང་སྤྲོད་ཡས་ཀྱི་ནང་ནས་གལ་ཆེ་ཤོས་གཅིག་ནི། རང་ཉིད་རྒྱ་མི་རིགས་ཀྱི་ཁྱིམ་ཚང་ཆེན་མོའི་ཆ་ཤས་ཤིག་ཡིན་པའི་འདུ་ཤེས་བརྟན་པོ་འཛིན་ཏེ། དེ་མིན་གཞན་ཚོ་ཕྱི་མི་ཡིན་པས་ཁོང་ཚོ་དང་ང་ཚོ་ཐ་དད་ཡིན་ཟེར་བའི་བསམ་བློའི་འདུ་ཤེས་དེ་བརྟན་པོ་འཛིན་དགོས་པའི་སློབ་གསོ་རྒྱག་གི་ཡོད་པ་དེ་ཡིན་པ་རེད། དེ་འདྲའི་བསམ་བློའི་སློབ་གསོ་ནན་པོ་བརྒྱབ་པའི་ཁོར་ཡུག་གི་ནང་། དུས་ཡུན་ལོ་གསུམ་བཞི་ཙམ་ཞིག་སྡོད་པའི་སྐབས་སུ། གང་འཚམ་ནས་སློབ་ཕྲུག་དེ་ཚོ་སོ་སོ་སྒེར་གྱི་ངོ་བོ་བརླགས་ཏེ། རང་ཉིད་རྒྱ་མི་རིགས་ཤིག་ཡིན་བསམ་པའི་རྒྱ་རིགས་གཅིག་གྱུར་གྱི་བསམ་བློའི་འདུ་ཤེས་དེ་ཧ་ཅང་ཤུགས་ཆེ་རུ་ཕྱིན་ཏེ། མཐར་ང་ཚོ་རྒྱ་མི་རིགས་ཡིན། ཁྱེད་ཚོ་ཕྱི་མི་རེད་ཟེར་བའི་འཐེན་འཁྱེར་དང་དབྱེ་འབྱེད་ཀྱི་བསམ་བློའི་འདུ་ཤེས་སྐྱེ་གི་ཡོད་པ། རྩོམ་ཡིག་འདི་འབྲི་རྩོམ་གནང་མཁན་ལྕམ་ཝེ་རལ་རང་གིས་དངོས་སུ་མཐོང་ཚོར་བྱུང་ཞེས་གསུངས་འདུག་དེ་འདྲའི་སློབ་གསོ་ཐོབ་པའི་སློབ་ཕྲུག་དེ་རྣམས་ཀྱིས་མ་འོངས་པར་རྒྱལ་སྤྱིའི་ཐོག་རྒྱ་ནག་གི་གནས་བབ་ག་འདྲ་ཅིག་ཏུ་འགྱུར་དགོས་པའི་ཐད་ལ་ཡང་བསམ་ཚུལ་འགྲེལ་བརྗོད་བྱེད་ཀྱི་ཡོད་པ་དང་། ཁོང་ཚོས་ད་ཆ་རྒྱལ་ཁབ་གཅིག་གིས་འཛམ་གླིང་གི་སྣེ་ཁྲིད་བྱ་རྒྱུའི་དུས་ཚོད་དེ་ཡོལ་གྲབས་ཡོད་པ་དང་། ད་ཆ་ནི་རྒྱལ་ཁབ་མང་པོ་མཉམ་འབྲེལ་གྱི་ཐོག་ནས་སྣེ་ཁྲིད་བྱ་རྒྱུའི་དུས་ཚོད་ཅིག་ཡིན་པ་དང་། དེ་འདྲའི་སྣེ་ཁྲིད་བྱེད་མཁན་གྱི་ཁོངས་སུ། ཨ་མི་རི་ཀ་དང་ཡུ་རོབ་མཉམ་འབྲེལ་མཐུན་ཚོགས། དེ་བཞིན་ར་ཤི་ཡ་བཅས་ཡོད་པའི་ཐོག་རྒྱ་ནག་ཡང་གཅིག་ཡིན་ཞེས་བརྗོད་ཀྱི་ཡོད་པ་རེད། མ་འོངས་པར་རྒྱ་ནག་གི་ཕྱི་འབྲེལ་མི་སྣར་འགྱུར་རྒྱུའི་རེ་བ་བྱེད་མཁན་སློབ་ཕྲུག་དེ་ཚོར་སྦྱོང་བརྡར་སྤྲོད་པའི་སྐབས་སུ། ཁོང་ཚོའི་བསམ་བློའི་ནང་ལ། རྒྱ་ནག་ནི་ཞི་བདེ་དང་གཞན་ཕན་གྱི་བྱ་བ་སྒྲུབ་མཁན་བཟང་ཕྱོགས་ཀྱི་སྟོབས་ཤུགས་ཅིག་ཡིན་པ་མ་ཟད། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གི་འགོ་ཁྲིད་དང་མགྲིན་ཚབ་པ་ལྟ་བུ་ཞིག་ཀྱང་ཡིན་ཚུལ་གྱི་བསམ་བློ་སྐྱེ་རུ་བཅུག་པ་དང་ཆབས་ཅིག་ཨ་མི་རི་ཀ་དང་ཉི་ཧོང་ལྟ་བུའི་རྒྱལ་ཁབ་ཁག་ནི་དྲག་རྩུབ་དང་བཙན་གནོན་ཅན་ཞིག་ཡིན་པ་དང་། ལྷག་པར་དུ་ཉི་ཧོང་ནི་རྒྱ་སྐྱེད་རིང་ལུགས་པ་དང་ཡིད་ཆེས་བློས་འགེལ་བྱེད་མི་རུང་བ། དམག་ཤེད་ཅན། དེ་བཞིན་བཙན་གནོན་དང་དྲག་རྩུབ་ཅན་ཞིག་རེད་ཅེས་སློབ་ཕྲུག་དེ་ཚོའི་བསམ་བློའི་ནང་བླུག་གི་ཡོད་པ་རེད། དེ་འདྲའི་སློབ་གསོ་སྤྲད་པའི་མ་འོངས་པའི་ཕྱི་འབྲེལ་མི་སྣ་དེ་ཚོ་དངོས་འབྲེལ་ལས་གནས་ཀྱི་ཐོག་ལ་སླེབས་པའི་སྐབས། དེང་དུས་ཀྱི་འཛམ་གླིང་གི་འཕེལ་རིམ་དང་འགྱུར་འགྲོས་ལ་གཞིགས་པའི་བསམ་བློ་གཏོང་མ་ཐུབ་པ་དང་། གུ་ཡངས་བྱེད་མ་ཐུབ་པའི་སྐྱོན་ཆ་ལྷག་རྒྱུ་སོགས་ཀྱི་དཀའ་ངལ་ཡོང་སྲིད་ཀྱི་རེད་ཅེས་ཉམས་ཞིབ་པ་ཚོས་བརྗོད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྔོན་མ་སྤྱི་ལོ་1978་ལོར་ལོ་རྒྱུས་ཐོག་བྱུང་མྱོང་མེད་པ། སྲོག་སྐྱོབ་ཡང་ལུང་མེད་པར། རི་བོ་ཇོ་མོ་གླང་མ་འཛེག་མཁན་སྙན་གྲགས་ཅན་གྱི་རུ་ཁག་གི་རི་འཛེག་པ་ཁག་ཅིག་ད་ལྟ་རི་བོ་ཇོ་མོ་གླང་མར་ཕྱིར་ལོག་བྱེད་ཀྱི་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་བློ་བཟང་བསྟན་པ་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་རེད། གངས་གཟིག་རུ་ཁག་གི་མི་12་གོང་ནས་གསོན་པོར་གནས་པ་ཨོབ་གྷན་ནེག་ཛ་དང་། ལིན་ཧྥོར་མེས་ནར། ཕི་ཊར་ཧེབ་ལར། ཧ་མེད་ཧེག་ནར། ཧན་སི་ཤོར། རོ་བར་ཤོར། ཨོས་ཝལ་ཨོལ་ཚ། རི་མོན་མར་གྷ་རེ་ཊར། མི་བརྒྱད་ཀྱི་ཁོངས་གཏོགས་མེས་ནར་གྱིས་The Himalayan Times གསར་ཁང་ལ་གངས་རི་ཇོ་མོ་གླང་མའི་རྒྱབ་རྒྱུད་དུ་འགྲོ་རྒྱུ་གསུངས་ཡོད་པ་རེད། གྲགས་ཅན་གངས་རི་འཛེག་མཁན་བསྟན་འཛིན་ནོར་རྒྱས་ཀྱི་ཚ་བོ་བཀྲ་ཤིས་བསྟན་འཛིན་ཤར་པས་མེས་ནར་དང་པི་ཊར་ཧབ་ལགས་གཉིས་ཀྱིས་འཛམ་གླིང་ནང་གི་རི་བོ་མཐོ་ཤོས་ཇོ་མོ་གླང་མའི་རྩེར་སྲོག་འཛིན་རླུང་མེད་པར་འཛེགས་པའི་ཆེད་བལ་ཡུལ་ལ་ཕྱིར་ཕེབས་མཁན་རུ་ཁག་དང་པོ་ཡིན་པ་བཤད་པ་དང་། ད་བར་བལ་ཡུལ་དང་བོད་ཀྱི་ཕྱོགས་ནས་སྲོག་འཛིན་རླུང་མེད་པར་འཛེག་མཁན་200་ལྷག་བྱུང་ཡོད་ཅིང་། ཐོག་མར་འཛེག་མཁན་རུ་ཁག་གི་ཧོ་སི་ན་བག་མེན་དང་། ཇོལ་ནོར། རིན་ཧར་ཁར། ཧྥན་ཨོར་བྷག་བཞི་ཚད་ཟིན་མེད་པ་རེད། ལོ་74་ཡིན་པ་མེས་ནར་གྱིས་ཌེ་ལི་ཉིད་གསར་ཁང་ལ་ཉེ་བའི་ཆར་གངས་རི་ཇོ་མོ་གླང་མ་འཛེག་པ་ཡུལ་སྐོར་ཞིག་ལས་གངས་རི་འཛེག་པ་མ་རེད། ཡིན་ནའི་བལ་ཡུལ་ལ་ཡུལ་སྐོར་བ་གང་མང་འཁོར་བ་གསུངས་པ་དང་། ཧེབ་ལགས་ཀྱིས་ ཉེ་བའི་ལོ་མང་རིང་ཉམས་མྱོང་མེད་པ་ཚོས་གངས་རི་ཇོ་མོ་གླང་མར་འཛེགས་པའི་སྐབས་ག་རེ་བྱེད་དགོས་མིན་མ་རྟོགས་པ་དང་། ལོ་75ཡིན་པ་ཧེབ་ལར་གྱིས་བལ་ཡུལ་ངའི་ནང་གཉིས་པ་དང་། ཐོག་མར་ལོ་40འི་གོང་ཆུ་བོ་བན་རྒྱལ་སྤྱིའི་གནམ་ཐང་དུ་འབྱོར་བའི་སྐབས། བལ་ཡུལ་གྱིས་ཁྱེད་རང་མི་འདྲ་བ་བཟོ་རྒྱུ་གཏམ་དཔེ་རྗེས་དྲན་གནང་བ་ཡིན་པ་རེད། ཨོ་སི་ཁྲི་ལི་ཡ་ནས་གངས་རི་ཇོ་མོ་གླང་མ་འཛེག་མཁན་དང་པོ་ལོ་73ཡིན་པ་ནར་ཙེ། ཕྱི་ལོ་1978ལོར་སྲོག་འཛིན་བླུགས་མེད་པར་གངས་རི་འཛེགས་པའི་རྗེས། འཛམ་གླིང་གི་མཐོ་སྒང་རི་བོར་སྲོག་འཛིན་བླུགས་མེད་པར་འཛེགས་པའི་ལམ་དུ་གྱུར་བ་དང་། ང་ཚོ་ཁ་ཤས་ཀྱིས་བལ་ཡུལ་ལ་ཡོང་བ་ལས་རུ་ཁག་གི་མི་ཚང་མ་ཡོང་ཐུབ་མེད་པ་གསུངས་འདུག་གངས་གཟིག་རུ་ཁག་གིས་བརྗོད་པར་གཞིགས་ན། ཕྱི་ཟླ་5པའི་ཚེས་8ཉིན་མེ་སི་ནར་དང་ཧེབ་ལར་གཉིས་ཀྱིས་སྲོག་འཛིན་རླུང་མ་འཁྱེར་བ་དང་། ཡང་ཕྱི་ཟླ་5པའི་ཚེས་3ཉིན་བྷག་མེན་དང་ཤོར་ཨོབ་གན་གྱིས་སྲོག་འཛིན་རླུང་འཁྱེར་ཏེ་གངས་རིར་འཛེགས་པ་ཡིན་ཞིང་། 5པའི་ཚེས་11ཉིན་ཨོལ་སི་དང་ཁཱལ་གཉིས་ཀྱིས་གངས་རིའི་རྩེ་མོར་བསྡད་དེ། 5པའི་ཚེས་14ཉིན་ཨོ་བག་རྩེ་མོར་སླེབས་པ་དང་། 5པའི་ཚེས་7ཉིན་གངས་བབས་པ་རླུང་ཤུགས་ཆེ་བའི་སྟབས་ཀྱིས་ཧེག་ནར་དང་མཱ་གྷ་རེ་ཊ་ཤོར་གྱིས་ཀྱང་འཛེག་ཐབས་མ་བྱས་པ་དང་། ཟློས་གར་རམ་བབས་ཚུགས་བཞི་པར་སླེབས་པའི་སྐབས་སྲོག་འཛིན་རླུང་སྒམ་ལ་སྐྱོན་ཤོར་ཏེ་འཛེག་མ་ཐུབ་པ་ཡིན་པ་རེད། ཡང་ཤར་པས་བརྗོད་དོན། ལོ་75ཡིན་པ་ཚང་མས་ཇོ་མོ་གླང་མར་འཛེགས་པའི་སྐབས་ཀྱི་པར་བཀོད་པའི་དྲ་རྒྱའི་ལྷན་པར་མིང་རྟགས་བཀོད་དེ་ཁྱབ་བསྒྲགས་བྱས་པ་དང་། རུ་ཁག་གིས་ཇོ་མོ་གླང་མའི་སྡོད་ཁྱིམ་དང་། སྐུ་མདུན་ཁུལ་གྱི་སྐུ་མདུན་སྨན་ཁང་དུ་ལྟ་སྐོར་ཐོན་ཟིན་པ་དང་། སྨན་ཁང་དེ་ཐོག་མར་ཨེཌ་མོན་ཌ་ཧི་ལ་རི་གིས་བརྒྱབ་པ་དང་། ཕྱི་ལོ་2015ལོར་དེ་རྒྱུད་དུ་ས་ཡོམ་ཤུགས་ཆེ་བརྒྱབ་སྟེ་སྐྱོན་བྱུང་ཡོད་ཀྱང་། མེ་སི་ནར་རི་བོའི་ཐེབས་རྩ་ཁང་ནས་རོགས་རམ་སྤྲོད་པ་དང་། གྲགས་ཅན་གངས་རིར་འཛེག་མཁན་སུད་སི་མི་རྒྱུད་ཨ་མི་རི་ཀ་བ་ནོར་མན་ཌན་ཧྥར་ལོ་99འི་སྐབས་གྲོངས་པའི་བུ་ཏའི་གངས་རི་ཇོ་མོ་གླང་མའི་རྒྱ་རྒྱུད་དུ་གཏོར་རྒྱུའི་འཆར་གཞི་དང་། ཕྱི་ལོ་1963ལོར་ནོར་མན་གྱིས་སྣེ་ཁྲིད་པའི་ཨ་མི་རི་ཀའི་རུ་འཛེག་རུ་ཁག་གིས་ལམ་ལྷོང་ལྡན་པའི་གངས་རི་ཇོ་མོ་གླང་མའི་རྩེ་མོར་འཛེག་ཐུབ་པ་ཡིན་པ་རེད། ཤར་པས་བརྗོད་དོན། ཨོ་སི་ཁྲི་ལི་ཡའི་བརྙན་འཕྲིན་ཁང་གིས་ཆུ་ཚོད་སྐར་མ་90ཡོད་པའི་རི་འཛེག་རུ་ཁག་གི་Land of Mountains ཟེར་བའི་གློག་བརྙན་ཞིག་འགྲེམས་སྟོན་དང་། ཕྱི་ཟླ་4པའི་ཚེས་19ཉིན་ཀ་ཐ་མན་གྲུ་ནང་བལ་པོའི་ཡུལ་སྐོར་ཁང་དང་བལ་ཡུལ་རི་བོའི་མཉམ་ལས་ཟུང་འབྲེལ་གྱིས་གྲགས་ཅན་རུ་ཁག་ལ་སྣེ་ལེན་གྱི་བྱེད་སྒོ་ཞིག་ཚུགས་འཆར་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་དང་འབྲེལ་བ་ཡོད་པའི་གློག་བརྙན་གྱི་དུས་སྟོན་ཞིག་ན་ནིང་ཧོང་ཀོང་ནང་ཚུགས་ཡོད་ཀྱང་། ད་ལོ་ཐའེ་ཝན་ནང་ཚུགས་རྒྱུ་ཡིན་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་རེད། ཧོང་ཀོང་གི་བདག་དབང་རྒྱ་ནག་ལ་རྩིས་སྤྲོད་བྱས་པའི་རྗེས་སུ་དབྱིན་ཇིའི་མི་སེར་སྤེལ་ཡུལ་དུ་གྱུར་པའི་མངའ་ཁུལ་དེ་ཚད་མཐོའི་རང་སྐྱོང་གི་ཐོབ་ཐང་སྤྲོད་རྒྱུ་དང་། ཧོང་ཀོང་གི་ནང་སྲིད་ལ་རྒྱ་ནག་གཞུང་གིས་ཐེ་གཏོགས་བྱ་རྒྱུ་མིན་པའི་ཁས་ལེན་བྱས་སོང་། ཉེ་བའི་ལོ་ཤས་ཤིག་ནས་རྒྱ་ནག་གཞུང་གིས་ཧོང་ཀོང་ལ་དམ་དྲག་བྱ་རྒྱུ་ཤུགས་ཆེ་རུ་གཏོང་གི་ཡོད་པ་དང་། དཔེར་ན་ཧོང་ཀོང་ལ་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཀྱི་སྲིད་ཇུས་ལག་ལེན་བསྟར་གྱི་ཡོད་པ་རྩིས་མེད་བཏང་སྟེ། སྔོན་ཆད་རྒྱ་ནག་གི་སྲིད་དོན་ལྟ་བ་མི་མཐུན་པ་དང་མང་གཙོ་དོན་གཉེར་པ། འགྲོ་བ་མིའི་ཐོབ་ཐང་གི་ལས་འགུལ་སོགས་ཧོང་ཀོང་དམིགས་བསལ་ས་ཁུལ་དུ་སྤེལ་གྱི་ཡོད་རུང་། ད་ནི་རྒྱ་ནག་གི་སྲིད་དོན་ལྟ་བ་མི་མཐུན་པ་དང་མང་གཙོ་དོན་གཉེར་པ་རྣམས་ཧོང་ཀོང་ནས་ཐའེ་ཝན་ལ་སྤོར་གྱི་ཡོད་པའི་རྣམ་པ་ཞིག་ཐོན་ཡོད་པ་དང་། སྔ་ལོ་ཧོང་ཀོང་ལ་འགྲོ་བ་མིའི་ཐོབ་ཐང་གི་གློག་བརྙན་དུས་སྟོན་ཞིག་ཚུགས་ཀྱང་། ལོ་འདིའི་འགྲོ་བ་མིའི་ཐོབ་ཐང་གི་གློག་བརྙན་དུས་སྟོན་ཐའེ་ཝན་ལ་ཚུགས་འཆར་འདུག་ལ། 2017ལོའི་འཛམ་གླིང་གི་ས་མཚམས་མེད་པའི་གསར་འགོད་པའི་མཐུན་ཚོགས་ཀྱི་ཨེ་ཤི་ཡའི་ཡན་ལག་ལས་ཁུངས་ཤིག་ཧོང་ཀོང་ལ་སྒོ་འབྱེད་བྱ་རྒྱུའི་འཆར་གཞི་ཡོད་པའང་ཕྱིར་འཐེན་བྱས་ཏེ། ད་ལྟ་རྒྱལ་སྤྱིའི་ས་མཚམས་མེད་པའི་གསར་འགོད་པའི་མཐུན་ཚོགས་ཀྱི་ཨེ་ཤི་ཡའི་ཡན་ལག་ལས་ཁུངས་ཐའེ་ཝན་ལ་འཛུགས་རྒྱུའི་ཁྱབ་བསྒྲགས་བྱས་པ་དང་། སྔ་ལོ་ཧོང་ཀོང་གི་དཔེ་དེབ་དཔར་སྐྲུན་པ་ཞིག་རྒྱ་ནག་གི་གསང་ཉུལ་ཚོས་བཙན་ཁྲིད་བྱས་ནས་ཟླ་བ་འགའ་ཞིག་ལ་བཙན་ཉར་བྱས་པར་བརྟེན། རྒྱ་ནག་གི་གནོན་ཤུགས་འོག་ཏུ་ཧོང་ཀོང་གི་དཔེ་དེབ་ཁང་དུ་སྒོ་རྒྱག་དགོས་ཐུག་ཅིང་། ད་ལྟ་ཧོང་ཀོང་གི་དཔེ་དེབ་ཁང་དུ་བསྐྱར་དུ་ཐའེ་ཝན་ལ་སྒོ་འབྱེད་བྱ་རྒྱུའི་ཁྱབ་བསྒྲགས་བྱས་འདུག་བདུན་ཕྲག་སྔོན་མ་ཐའེ་ཝན་གཞུང་གིས་གཏམ་བརྗོད་རང་དབང་གི་ཉིན་མོའི་དུས་དྲན་ལ་སྲུང་བརྩི་བྱས་ཏེ། ལོ་29འི་གོང་དུ་ཐའེ་ཝན་པ་ཏེང་ནན་ཆུན་ཞེས་པ་ཞིག་གིས་རང་ལུས་མེར་སྲེག་བཏང་ནས་ཐའེ་ཝན་ལ་གཏམ་བརྗོད་རང་དབང་མེད་པར་ངོ་རྒོལ་བྱས་པ་དང་། ཏེང་ནན་ཆུན་གྱིས་ཐའེ་ཝན་གྱི་རྩ་ཁྲིམས་ལེགས་བཅོས་བཏང་བ་ཞིག་དཔར་དུ་བསྐྲུན་པས། ཁོ་པ་ཐའེ་ཝན་གཞུང་གིས་འཛིན་བཟུང་བྱས་ནས་ཏེང་ནན་ཆུན་གྱིས་རང་ལུས་མེར་སྲེག་བཏང་སྟེ་ངོ་རྒོལ་བྱས་པ་དང་། དེར་བརྟེན་ཐའེ་ཝན་མི་མང་གིས་ཏེང་ནན་ཆུན་ལ་རྒྱབ་སྐྱོར་དང་སྲིད་གཞུང་ལ་ངོ་རྒོལ་བྱས་ནས་ལས་འགུལ་ཆེན་པོ་ཞིག་བསླངས་ཡོད། ཏེང་ནན་ཆུན་གྱི་རང་ལུས་མེར་སྲེག་གི་ལས་འགུལ་དེས་ཐའེ་ཝན་ལ་དམངས་གཙོའི་བསྒྱུར་བཅོས་གཏོང་ཕྱོགས་སུ་ནུས་པ་ཆེན་པོ་ཐོན་ཡོད་པ་མ་ཟད། ཏེང་ནན་ཆུན་གྱི་ཆུང་མ་ཡེ་ཁྲུང་ལན་གྱིས་གསར་འགོད་པ་ཚོར་བཤད་པ་ལྟར་ན། ཐའེ་ཝན་གྱི་དམངས་གཙོ་དང་རང་དབང་གི་ཐོབ་ཐང་རྣམས་འབད་མེད་ལྷུན་གྲུབ་ཏུ་བྱུང་བ་ཞིག་མིན། རྒྱ་ནག་གི་བཙན་དྲག་འོག་ཏུ་ཐའེ་ཝན་གྱི་རང་དབང་དང་དམངས་གཙོ། གཏམ་བརྗོད་རང་དབང་རྣམས་འཕྲོག་སྲིད། ཐའེ་ཝན་ནི་རྒྱ་ཡིག་རྒྱ་སྐད་ཀྱི་འཇིག་རྟེན་དེའི་གཏམ་བརྗོད་རང་དབང་གི་ལྟེ་གནས་སུ་གྱུར་ཡོད། ཐའེ་ཝན་གཞུང་གིས་རྒྱ་ནག་ལ་བསྟུན་མཁས་བྱེད་པར་སྐབས་འགར་ཆབ་སྲིད་ཀྱི་ལྟ་བ་དང་རང་དབང་གི་རིན་ཐང་རྣམས་བློས་གཏོང་གི་ཡོད་པའི་གནས་ཚུལ་འབྱུང་བཞིན་ཡོད་ཅེས་བཤད་པ་དང་། ཐའེ་ཝན་གྱི་དམངས་གཙོ་དང་རང་དབང་དོན་གཉེར་པ་ཚོས་མི་འབོར་ས་ཡ་23ཡོད་པའི་མཚོ་གླིང་དུ་རྒྱལ་སྤྱིའི་ཐོག་ཏུ་གང་ཐུབ་ཀྱིས་མཉམ་ཞུགས་བྱ་དགོས་ཟེར་གྱི་ཡོད་རུང་། རྒྱ་ནག་གཞུང་གིས་གང་ཐུབ་ཀྱི་སྒོ་ནས་ཐའེ་ཝན་རྒྱལ་སྤྱིའི་ཐོག་ཏུ་གྲོགས་མེད་ཁེར་རྐྱང་དུ་འཇོག་རྒྱུ་དང་། ཐའེ་ཝན་ལ་ཕྱི་འབྲེལ་བཙུགས་ཡོད་པའི་རྒྱལ་ཁབ་ཁག་ལ་གནོན་ཤུགས་སྤྲད་ནས་ཕྱི་འབྲེལ་གཅོད་དུ་འཇུག་གི་ཡོད་པ། རྒྱལ་སྤྱིའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཁག་འཛམ་གླིང་གི་བཟོ་ཚོང་ལས་ཁང་ཁག་གི་ཡིག་ཆའི་ནང་དུ་ཐའེ་ཝན་ཞེས་འཁོད་ཡོད་པ་རྣམས་རྒྱ་ནག་གི་ཐའེ་ཝན་ཞེས་བསྒྱུར་དུ་འཇུག་གི་ཡོད་པ་དང་། ཁ་སྔོན་ཕྱི་ཟླ་2པ་ནས་རྒྱ་ནག་གཞུང་གིས་ཐའེ་ཝན་གྱི་སྐྱེ་བོ་སྒེར་པ་དང་ཚོང་པ་ཚོ་རྒྱ་ནག་གི་ཁྲོམ་རའི་ནང་དུ་རྒྱ་ནག་གི་ཚོང་པ་དང་བཟོ་ཚོང་ལས་ཁང་ཁག་ལྟར་གོ་སྐབས་འདྲ་མཉམ་སྤྲོད་རྒྱུ། ཐའེ་ཝན་གྱི་ཤེས་ཡོན་ཅན་དང་ཆེད་ལས་པ་ཚོ་རྒྱ་ནག་གི་བཟོ་ཚོང་ལས་ཁང་ཁག་གི་ལས་ཀ་བཀོད་སྒྲིག་བྱ་རྒྱུ་སོགས་ཁེ་ཕན་རྣམ་གྲངས་31ཁྱབ་བསྒྲགས་བྱས་ཏེ། ཐའེ་ཝན་མི་མང་རྣམས་རྒྱ་ནག་གི་ཕྱོགས་སུ་འགུག་ཐབས་བྱེད་པའི་སྲིད་ཇུས་ཤིག་ལག་ལེན་བསྟར་གྱི་ཡོད་པ་རེད། བདུན་ཕྲག་སྔོན་མའི་གཟའ་པ་སངས་ཉིན་ཨ་རིའི་ཝ་ཤིང་ཊོན་ཡིག་ཟམ་ཚགས་པར་ལ་གནས་ཚུལ་ཐོན་པ་ལྟར་ན། རྒྱ་ནག་གཞུང་གིས་ཐའེ་ཝན་གྱི་འཕྲུལ་རིག་ལག་རྩལ་པ་དང་ཆེད་ལས་པ། ཤེས་ཡོན་ཅན་རྣམས་རྒྱ་ནག་སྐམ་ས་ཆེན་མོ་བཀུག་ནས་གླ་ཕོགས་མཐོ་བའི་ཚོང་ལས་དང་ལས་ཀའི་གོ་སྐབས་སྤྲོད་ཀྱི་ཡོད་པ་དང་། ཐའེ་ཝན་གྱི་དཔལ་འབྱོར་དང་ཚོང་ལས། ཚན་རིག་ལག་རྩལ་གྱི་ཆེད་ལས་པ་ཚོས་རང་བཙན་ལ་རྒྱབ་སྐྱོར་མི་བྱེད་པར་མཚོ་འགག་ཕྱོགས་གཉིས་ཀྱི་གཅིག་གྱུར་ལ་རྒྱབ་སྐྱོར། ནམ་ཞིག་ཐའེ་ཝན་གྱི་དཔལ་འབྱོར་དང་ཚོང་ལས། འཕྲུལ་རིག་ལག་རྩལ་གྱི་ཆེད་ལས་པ་རྣམས་རྒྱ་ནག་ལ་ཤོར་ནས་ཐའེ་ཝན་གྱི་དཔལ་འབྱོར་དང་ཚོང་ལས་ལ་ཉམས་རྒུད་སོང་ཚེ། ཐའེ་ཝན་མི་མང་རྣམས་རང་བཞིན་གྱིས་རྒྱ་ནག་སྐམ་ས་ཆེན་མོར་བློ་སེམས་འཁོར་སྲིད་པའི་རྩིས་རྒྱག་གི་ཡོད་པ་དང་། ཐའེ་ཝན་གྱི་བརྙན་འཕྲིན་དང་གློག་བརྙན་བཟོ་ཚོང་ལས་ཁང་ཁག་གིས་རྒྱ་ནག་སྐམ་ས་ཆེན་མོར་ཚོང་ལས་གཉེར་ཆོག་པའི་ཁྱབ་བསྒྲགས་བྱས་པར་ཐའེ་ཝན་གཞུང་གིས་བློ་འཚབ་བྱེད་ཀྱི་ཡོད་པ་དེ། ཐའེ་ཝན་གྱི་གློག་བརྙན་དང་བཟོ་ཚོང་ལས་ཁང་ཁག་གིས་རྒྱ་ནག་གཞུང་ལ་བསྟུན་མཁས་བྱས་ནས་གླེང་གཞི་ལ་གདམ་གསེས་བྱ་སྲིད་པ་དང་། ཁོ་ཚོས་རྒྱ་ནག་གི་ཁྲོམ་རའི་ནང་དུ་ཚོང་ལས་གཉེར་རྒྱུའི་གོ་སྐབས་དམ་འཛིན་བྱ་སྲིད། བརྙན་འཕྲིན་དང་གློག་བརྙན་རྣམས་ཐའེ་ཝན་གྱི་དམངས་གཙོའི་གྲུབ་ཆ་གཙོ་བོ་ཞིག་ཡིན། གལ་སྲིད་རྒྱ་ནག་གཞུང་གིས་ཐའེ་ཝན་གྱི་བརྙན་འཕྲིན་དང་གློག་བརྙན་གྱི་གཏམ་བརྗོད་རང་དབང་ལ་སྟངས་འཛིན་བྱས་ན་ཐའེ་ཝན་གྱི་དམངས་གཙོའི་རང་དབང་ཆེན་པོ་ཞིག་བརླག་གི་ཡོད་པ་རེད། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གིས་རྒྱལ་སྤྱིའི་གནད་དོན་སྣ་མང་གི་ཐད་བསམ་ཚུལ་འདྲ་མིན་གྱི་གནས་ཚུལ་ཞུ་གི་ཡོད་པ་ལྟར། ད་ལྟ་གསན་རྒྱུའི་ཨ་མི་རི་ཀའི་གཞུང་གི་སྲིད་བྱུས་མཚོན་བྱེད་ཀྱི་ཆེད་བརྗོད་དེ། པད་མ་རྡོ་རྗེ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་ཏུ་ཡེ་ཤུ་ཆོས་ལུགས་ལ་དད་མོས་བྱེད་མཁན་གྱི་ཁ་གྲངས་ཡར་འཕེལ་བཞིན་པའི་སྐབས་འདིར། རྒྱ་ནག་དམར་ཤོག་གཞུང་གིས་ཡེ་ཤུའི་ཚོགས་སྡེ་ཁག་ལ་དྲག་གནོན་བྱེད་ཚད་མཐོ་རུ་གཏོང་བཞིན་ཡོད། ཉེ་ཆར་རྒྱ་ནག་གི་གཞུང་འཛིན་པ་རྣམས་ཀྱིས་དྲ་ལམ་དུ་ཡེ་ཤུའི་གསུང་རབ་ཀྱི་དཔེ་དེབ་བཙོང་མི་ཆོག་པའི་ཁྲིམས་གཞི་ལག་བསྟར་བྱས་པ་རེད། ཡེ་ཤུའི་གསུང་རབ་ཀྱི་དཔེ་དེབ་ནི་ད་ལྟ་གཞུང་གི་ཆོག་མཆན་ཡོད་པའི་ཡེ་ཤུའི་ཆོས་ལུགས་དཔེ་ཚོང་ཁང་དུ་མ་གཏོགས་ཉོ་མི་ཐུབ། འདི་ནི་ཉེ་ཆར་རྒྱ་ནག་གཞུང་གིས་ཆོས་ལུགས་ལས་དོན་འཛིན་སྐྱོང་གི་ལས་འགན་གསར་དུ་བཀོད་སྒྲིག་བྱས་པའི་ཐག་གཅོད་ཀྱི་རྗེས་སུ་བྱུང་བ་ཞིག་ཡིན། ལོ་བཅུ་ཕྲག་མང་པོའི་རིང་སྲིད་གཞུང་གི་སྡེ་ཚན་ཞིག་གིས་འཛིན་སྐྱོང་བྱས་པ་དང་། རྒྱ་ནག་གི་དམར་ཤོག་ཚོགས་པའི་སྒྲིག་ཁྲིམས་གསར་བ་དེ་དག་ལག་བསྟར་བྱས་ཏེ། དེབ་སྐྱེལ་བྱས་མེད་པའི་ཆོས་ལུགས་ཀྱི་ལས་དོན་ཁག་ལ་དམ་དྲག་བྱ་རྒྱུ་ཡིན་པ་རེད། འཛམ་གླིང་གང་སར་ཡོད་པའི་ཡེ་ཤུའི་ཆོས་ལུགས་པ་རྡོག་རྩ་གཅིག་སྒྲིལ་བྱས་པའི་མགྲིན་ཚབ་པས། ཉི་མ་ཞེས་པའི་ཚགས་པར་ཁང་ལ་རྒྱ་ནག་གཞུང་གིས་ཡེ་ཤུའི་ཆོས་ལུགས་པ་རྣམས་ལ་སྔར་ལས་དྲག་གནོན་བྱེད་བཞིན་པ་དེར་བློ་འཚབ་ཡོད་ཅེས་བརྗོད་འདུག། དྲ་ལམ་དུ་ཡེ་ཤུའི་གསུང་རབ་འཚོང་མི་ཆོག་པ་ཟེར་བ་དེར་བློ་འཚབ་ཆེན་པོ་ཡོད་པ་དང་། དེ་ནི་རྒྱ་ནག་གི་དེབ་སྐྱེལ་བྱས་མེད་པའི་ཁང་ཁྱིམ་ཡེ་ཤུའི་ཆོས་ཚོགས་ནང་དུ་འདུ་བའི་ཆོས་ལུགས་དད་མོས་པ་དག་གི་རང་དབང་ཐོབ་ཐང་ལ་རྡོག་རྫིས་ཚབས་ཆེན་བྱེད་བཞིན་པའི་རྟགས་མཚན་ཞིག་རེད་ཟེར། སྲིད་གཞུང་གིས་ད་རུང་ཡེ་ཤུ་བའི་མཆོད་མེ་མཆོད་སའི་ཁང་ཁྱིམ་མང་པོ་ཞིག་བཤིག་འགོ་ཚུགས་ཡོད་ཟེར། བཤིག་བཞིན་པའི་ཆོས་ཁང་དེ་དག་གི་ཁྲོད་དུ་ཡེ་ཤུའི་ཆོས་ལུགས་གསར་མ་དང་གནམ་བདག་ཡེ་ཤུའི་ཆོས་ལུགས། བོད་བརྒྱུད་ནང་བསྟན། ཁ་ཆེའི་ཆོས་ལུགས་ཀྱི་ཆོས་ཁང་དག་ཀྱང་འདུས་ཡོད་ཟེར། དཔེར་བཞག་ན། ཕྱི་ཟླ་དང་པོའི་ནང་རྒྱ་ནག་གཞུང་འཛིན་པ་རྣམས་ཀྱིས་ཧྲན་ཞི་ཞིང་ཆེན་གྱི་ནང་དུ་འབར་རྫས་དང་རྐོ་འདྲུ་བྱས་པ་སོགས་ཀྱི་ཐབས་ལམ་བཀོལ་ནས་ཆོས་ཞུ་བ་5000་ལྷག་ཡོད་ལ། གཞུང་ལ་དེབ་སྐྱེལ་བྱས་མེད་པའི་ཡེ་ཤུའི་ཆོས་ལུགས་གསར་མའི་ཆོས་ཁང་གསེར་མདོག་ཅན་ཞིག་མར་བཤིག་པ་རེད། རྒྱ་ནག་གི་གཞུང་འཛིན་པ་རྣམས་ཀྱིས་རྒྱལ་ཁབ་དེའི་ག་ས་གང་དུ་ཆོས་ལུགས་འགོ་ཁྲིད་བཀག་ཉར་དང་སྡུག་སྦྱོང་མནར་གཅོད། ཁྲིམས་ལ་སྦྱོར་བ། ཉེས་འཛུགས་བྱེད་པ་བཅས་ཀྱི་གནས་ཚུལ་བྱུང་ཡོད། ཁ་ཤས་ཤིག་ནི་བཀག་ཉར་བྱས་པའི་ཁྲོད་ཚེ་འདས་སུ་གྱུར་བ་རེད། རྒྱ་ནག་གིས་ཆོས་ལུགས་དད་མོས་ལ་རྡོག་རྫི་བྱེད་བཞིན་པ་དེར་ཨ་རིས་ཁ་རྡུང་བཏང་ཡོད། སྤྱི་ཟླ་12པའི་ནང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱ་ནག་ནི་བསྐྱར་དུ་རྒྱལ་ཁབ་གཞན་དག་དགུ་དང་མཉམ་དུ་ཆོས་ལུགས་དད་མོས་རང་དབང་ལ་དམིགས་བསལ་གྱིས་རྡོག་རྫི་ཚབས་ཆེན་བྱེད་བཞིན་པ་དང་། སྡིག་པར་མིག་བཙུམ་བྱེད་མཁན་གྱི་རྒྱལ་ཁབ་གྲས་སུ་བཀོད་ཡོད་པ་རེད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ཆོས་ལུགས་དད་མོས་རང་དབང་ཐད་ཀྱི་གཞུང་ཚབ་ཆེན་མོ་སེམ་བྷ་རོན་བེ་ཁི་ཡིས། རྒྱ་ནག་གིས་ཆོས་ལུགས་དད་མོས་རང་དབང་ལ་དམ་དྲག་ཚབས་ཆེན་བྱེད་བཞིན་པ་དེར་ངས་བློ་འཚབ་ཆེན་པོ་བྱེད་བཞིན་ཡོད། ཕྱི་ཟླ་3པའི་ཚེས་30གི་ཉིན་ཏེ་གཟའ་སྐར་ཡག་པོ་གཟའ་པ་སངས་ཉིན། རྒྱ་ནག་གཞུང་གིས་ཡེ་ཤུའི་གསུང་རབ་དཔེ་དེབ་དྲ་ལམ་ནས་བཙོང་མི་ཆོག་ཟེར་བའི་སྲིད་ཇུས་དེ་དངོས་སུ་ལག་བསྟར་བྱས་པ་དང་། དེ་ལ་བརྩི་འཇོག་མི་བྱེད་པའི་བཙོང་མཁན་རྣམས་ལ་ཉེས་ཆད་ལྗིད་མོ་ཕོག་སྲིད་པ་བྱས། རྒྱ་ནག་གཞུང་གི་ཐག་གཅོད་འདི་དང་བྱ་ལས་གཞན་དག་གིས་ཆོས་ལུགས་ཀྱི་ཚོགས་སྡེ་ཁག་གི་ཁོངས་མི་རྣམས་ལ་རང་དབང་ངང་ཆོས་ཉམས་ལེན་བྱེད་མི་ཐུབ་པ་བཟོས་པ་དང་། དེ་ནི་དང་ལེན་བྱེད་མི་ཐུབ་པ་ཞིག་རེད། ངས་རྒྱ་ནག་གཞུང་དང་ཐད་ཀར་དུ་དོན་དག་འདི་དག་གི་སྟེང་འབྲེལ་བ་བྱས་ཏེ། ཁོ་ཚོར་བྱ་ལས་དེ་དག་ལམ་སང་མཚམས་འཇོག་དང་ཁ་ཕྱོགས་བསྒྱུར་དགོས་པའི་ཛ་དྲག་གི་འབོད་སྐུལ་རྒྱག་པ་ཡིན་ཞེས་བཤད་ཡོད། གསན་མ་ཐག་པའི་ཆེད་བརྗོད་དེའི་སྐོར་དགོངས་ཚུལ་གྱི་ཕྱག་བྲིས་གནང་འདོད་ཡོད་ཚེ། ང་ཚོའི་ཁ་བྱང་ནི། Voice of America Tibetan Service, Washington DC20237 USA ཡིན་པས། ཁ་བྱང་འདིའི་ཐོག་ལ་སྣེ་འདྲེན་གནང་རོགས་གནང་ཞུ་རྒྱུ་དང་། ཡང་ང་ཚོའི་གློག་འཕྲིན་གྱི་ཁ་བྱང་ནི། tibetanservice@voanews.com ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་པད་མ་བདེ་ཆེན་ལགས་དང་ཀུན་བཟང་རིག་འཛིན་ལགས་གཉིས་ཀྱིས་ལྷན་རྒྱས་ཚོར་འཛམ་གླིང་གི་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གནང་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡ་ནང་ལ་བཀག་ཉར་བྱས་པའི་ཨ་རི་བ་དང་། དེ་བཞིན་བྱང་ཀོ་རི་ཡས་བཙན་ཁྲིད་བྱས་པའི་ཉི་ཧོང་བ་དེ་དག་གློད་གྲོལ་གྱིས་རང་ཡུལ་ལ་ལོག་ཐུབ་པ་ཡོང་ཐབས་ལ་འབད་བརྩོན་ཡོད་རྒུ་རྩལ་སྤྲུགས་བྱེད་རྒྱུའི་ཆོད་སེམས་བརྟན་པོ་ཡོད་རེད་ཅེས་ཉི་ཧོང་ནང་གི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་ཝེ་ལེམ་ཧེ་ཀ་ཏི་ཡིས་གསུངས་འདུག། སྐུ་ཞབས་མི་གུལ་ཌའིས་ཀེ་ནལ་ལགས་ཁྱུ་པ་ཡི་སྲིད་འཛིན་ལ་བསྐོ་འདེམས་བྱུང་བ་དེ་ལོ་ངོ་60འི་རྗེས་སུ་ཡུལ་དེའི་ནང་ཀ་སི་ཊྲོ་ཡི་ནང་མི་མ་ཡིན་པ་ཞིག་ཡུལ་དེའི་སྲིད་འཛིན་ཆགས་པ་ཐོག་མ་དེ་ཆགས་ཀྱི་ཡོད་པ་དང་། དེ་ཡང་ཀུ་པའི་གཞུང་གཉེར་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་གསལ་ལ་གཞིགས་ན། ལོ་ན་57སོན་པའི་སྐུ་ཞབས་ཌའིས་ནི་ཡུལ་དེའི་སྲིད་འཛིན་གྱི་འོས་མི་གཅིག་པུ་དེ་རང་ཡིན་པ་དང་། ཁོང་གིས་འབྱུང་འགྱུར་ལོ་ལྔའི་རིང་ཡུལ་དེའི་སྲིད་འཛིན་གྱི་འོས་འགན་འཁུར་རྒྱུ་ཡིན་པ་རེད། ཨ་མི་རི་ཀའི་དམག་དོན་ལས་ཁུངས་ཕེན་ཊ་གོན་གྱི་གཞུང་འབྲེལ་མི་སྣས། ད་ལྟའི་ཆར་སི་རི་ཡའི་དམག་དཔུང་གིས་རྫས་འགྱུར་གོ་མཚོན་གྱི་གཏོར་རྒོལ་ཞིག་བྱེད་འཆར་ཡོད་པའི་རྟགས་མཚན་གང་ཡང་མི་འདུག། ཡིན་ན་ཡང་ང་ཚོས་ཧ་ཅང་གཟབ་ནན་གྱི་ཐོག་ནས་ལྟ་སྲུང་བྱེད་བཞིན་ཡོད་ཅེས་བརྗོད་འདུག། གོང་ཞུས་ཀྱི་གཏམ་བཤད་དེ་ནི་འདས་པའི་གཟའ་སྤེན་པའི་ཉིན་ཨ་མི་རི་ཀ་དང་མཉམ་དུ་མཐུན་ཕྱོགས་ཧྥ་རན་སི་དང་དབྱིན་ཡུལ་བཅས་ཀྱིས་སི་རི་ཡ་ཐོག་མེ་ཤུགས་འཕུར་མདེལ་གྱིས་གཏོར་རྒོལ་བྱས་པའི་རྗེས་ལ་བརྗོད་པ་ཞིག་ཡིན་པ་རེད། ཨ་མི་རི་ཀས་འཛམ་གླིང་རྒྱལ་ཁབ་མང་པོ་ཞིག་ནས་ནང་འདྲེན་བྱེད་བཞིན་པའི་ངར་ལྕགས་དང་ཧ་ཡང་ལ་སྒོ་ཁྲལ་འཕར་མ་འགེལ་རྒྱུའི་ཐག་གཅོད་བྱས་པར་སོང་། ཨ་མི་རི་ཀས་ར་ཤི་ཡ་ལ་གུན་གསབ་སྤྲད་དགོས་ལུགས་ར་ཤི་ཡ་གཞུང་གིས་དགོས་འདུན་འདོན་གྱི་ཡོད་པའི་གནས་ཚུལ་ཐོན་འདུག། གཟའ་འཁོར་རྗེས་མའི་ནང་འཚོགས་རྒྱུའི་ཕྱི་ལོ་2018ལོའི་རྡུལ་ཕྲན་གོ་མཚོན་ཁྱབ་གདལ་བཀག་སྡོམ་གྱི་ཆིངས་ཡིག་ལ་བསྐྱར་ཞིབ་བྱེད་པའི་ཚོགས་ཆེན་གྱི་གོ་སྒྲིག་ཚོགས་ཆུང་ནང་གོ་བསྡུར་བྱ་བའི་གྲོས་གཞི་གཙོ་བོ་དེ་ནི་བྱང་ཀོ་རི་ཡ་ནས་ཀོ་རི་ཡ་ཕྱེད་གླིང་ནང་རྡུལ་ཕྲན་གོ་མཚོན་ཡེ་ནས་མེད་པ་བཟོ་རྒྱུར་ཁས་ལེན་ཡོང་ཐབས་བྱེད་ཡ་དེ་ཡིན་འདུག། ཨི་རག་གི་མཁའ་དམག་གནམ་གྲུས་སི་རི་ཡ་ཤར་ཕྱོགས་ལ་རྟེན་གཞི་བྱས་པའི་ཨི་སི་ལ་མིག་སི་ཊེཊ་འཇིགས་སྐུལ་ཚོགས་པའི་རྟེན་གཞི་ཁག་ལ་མཁའ་ཐོག་ནས་གཏོར་རྒོལ་ཤུགས་ཆེ་བྱས་ཡོད་ལུགས་ཨི་རག་གཞུང་གིས་འགྲེལ་བརྗོད་བྱས་ཡོད་པ་རེད། ཨ་མི་རི་ཀའི་མཚོ་གླིང་པོ་ཏོ་རི་ཀོ་ནང་ལ་གློག་ཤི་ནས་དཀའ་ངལ་ཆེན་པོ་འཕྲད་ཡོད་ན་ཡང་ད་ཆ་གློག་སླེབས་ཡོད་པའི་གནས་ཚུལ་ཐོན་འདུག། དེ་དང་ཆབས་ཅིག་ད་རང་གི་ང་ཚོའི་ལས་རིམ་ད་ག་མཇུག་བསྡོམས་ཞུ་གི་ཡིན། ད་རང་གི་ང་ཚོའི་ལས་རིམ་དེ་བཀོད་སྒྲིག་གནང་མཁན་བློ་བཟང་བསྟན་པ་ལགས་དང་། འཕྲིན་ཐུང་ལག་རྩལ་བ་ཁེ་ཝིན་ཧྥོ་ལགས་རེད། ལས་རིམ་ངོ་སྤྲོད་ཞུ་མཁན་གུས་པ་བསྟན་འཛིན་འབྲུག་ཡིན། ལྷན་རྒྱས་ཚོས་ང་ཚོའི་སྔ་དགོང་ཚང་མའི་ལས་རིམ་གསན་པར་ཐུགས་རྗེ་གནང་། མཇལ་ནས་བཞུགས་གདན་འཇགས་འོ། སང་ཉིན་མུ་མཐུད་མཇལ་ཡོང་། བཞུགས་གདན་འཇགས་འོ། This program has come to you from the Voice of America, Washington.